ཨིན་སི་ཊ་གྷ་རམ་ཡིན་ན་ཡུ་ཊུབ་ལའིབ་རེད། ཁྱོད་རང་ཚོ་བལྟས་བསྡད་ཅིག་ཡ་ཡ་རྗེས་ཕྱོགས་པ་བྱེད། བརྙན་འདིའི་ནང་ལོགས་ཀྱི་རྣམ་པ་ཚོ་གི་སྒྲ་གཅིག་དང་བརྙན་གཅིག་གཉིས་ཡོད། སྒྲ་དེ་ཚེ་རིང་དོ་དགོང་བོད་ཀྱི་ཇག་ཚོགས་ཚོགས་པ་དེ་ཚོ་དང་ཁ་གཏད་ཀྱང་གཏུག་ཕར་འགྲོ་འགྲོ་བྱེད་སྐབས་སུ་གི་བཤད་བྱ་འཇུག་སྐད་ཆ་གཅིག་རེད། གཉིས་པ་གཅིག་དེ་ནང་ལོགས་ནང་བརྙན་ནང་ལོགས་འདི་འདྲ་རྡུང་དུ་ཡ་གཅིག་འདུག་མགོ་སུ་སྤུ་གཅིག་དང་འདུག་དེ་སྐད་དེ་རྡུང་བྱ་འཇུག་ཕ་རན་སི་ནང་ལོགས་བོད་པའི་གི་ཇག་ཚོགས་ཚོགས་པའི་གི་ཚོགས་མི་དེ་ཚོས་དེ་ནི་ག་རེ་ཟེར་ཉམ་ཆུང་གི་སྤུ་དེ་ཚོ་རྡུང་འདུག་ཟེར་གི་དུས་ཚོད་དེར། དེ་རྡུང་ནི་ག་རེ་ཟེར་བརྙན་དེ་གར་བྱས་ཡོད་ཟེར་ན་དྲ་རྒྱ་གི་ཐོག་ནས་ཁོ་རང་ཚོ་ཆེད་དུ་གཉེར་ནས་ཨ་ནི་སྤུ་གུ་གཞན་པ་དེ་ཚོ་དང་ཕ་རན་སི་ནང་ལོགས་ཀྱི་བོད་མི་དེ་ཚོ་ནི་ཡིན་གྱི་ར་དེ་སྐད་ཚང་མ་འཇིགས་སྐུལ་བྱེད་ཡ་གི་ཆེད་དུ་འདུག་ཟེར་བྱ་འཇུག་རེད། དེ་བརྙན་དེ་དྲ་ནང་གི་ཐོག་ནས་ཁྱབ་ད། དྲ་ནང་གི་ཐོག་ནས་ཁྱབ་ཡོད་པ་སོང་ཙང་རྣམ་པ་ཚོས་དེ་བྱ་བྱ་འཇུག་དེ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཇག་ཚོགས་དེ་ད་ལྟ་ང་ཚོ་ད་ཕ་རན་སི་གཅིག་པོ་མ་རེད། ས་ཆ་གཞན་དང་གཞན་དག་མང་པོ་ཅིག་འདུག་ཟེར་ནས་ཡོད་རེད་ཟེར་ཚེ་རིང་གིས་ལབ་འདུག་ཨང་དེ་ལབ་པ་ནང་བཞིན་ད་དེ་ཚོས་ག་རེ་དཔེ་ལྟ་གི་ཡོད་རེད། ད་ང་ཚོ་མགོ་ནས་ཡ་ཇག་པ་གི་བོད་ཀྱི་རྩ་དོན་ལ་ཇག་པ་རྒྱུག་རྒྱལ་བ་རིན་པོ་ཆེ་མང་གཙོ་ཀ་བ་གསུམ་ལ་ཇག་པ་རྒྱུག་བཅའ་ཁྲིམས་ཀྱི་དབུ་ནས་མར་ཞོན་ལ་ངས་དེ་སྐད་སྤྲད་དེ་མིག་དཔེ་ལྟར་འདུག་ཟེར་བྱས་ཡོད་ར། གཅིག་བཤད་ན་དེ་ཚོའི་གི་རྒྱ་རྒྱུད་དེ་ཚོ་ཡིན་གྱི་རེད། དེ་ཚོ་ད་ལྟ་དེ་ཅན་ཇག་པ་གི་ས་གནས་ཚང་མ་ནང་ལོགས་ཇག་པ་གི་ཚོགས་པ་དེ་ཚོ་འདུག་ཁོ་ཚོ་ཡན་ལག་ཡིན། མི་མང་ཡག་པོ་ཅིག་ཉན་ཨ་ལོ། གཅིག་བྱས་ན་འདི་ཚོ་འདི་གི་རྒྱབ་སྐྱོར་ཡིན་གྱི་རེད་ལབ་སོང་། ཁོ་གི་རེད་ལབ་མ་སོང་། ཡིན་གྱི་རེད་ལབ་སོང་། དེ་ལ་གོ་བ་ཡོད་རེད་ད། ཁོ་ཁོ་རང་ཐེ་ཚོམ་ལ་ཡོད་པ་ཡིན་ན་ཨེ་འདྲ་སྐད་ཆ་བཤད་ནས་ཏག་ཏག་བསྡད་ཀྱི་ཡོད་རེད་པས། སྤྱི་ཚོགས་དངོས་གནས་དཀྲུག་ན་ཨེ་འདྲ་དཀྲུག་གི་ཡོད་རེད་ལབ་ནས་ལབ། མདོག་ཁ་པོ་རེད། ད་ཡིན་ན་ད་ལྟ་བཤད་ཐུབ་ཆོག་གི་མ་རེད། ང་ཚོས་དེ་བྱས། ད་གཉིས་པ་གཅིག་དེ་ག་རེ་ཟེར་ན། ད་ཡང་བསྐྱར་ངས་རྣམ་པ་ཚོ་ནང་བརྙན་དེ་དང་དེ་དང་མཉམ་དུ་ཚེ་རིང་གི་སྒྲ་གཞན་དག་ཅིག་རྣམ་པ་ཚོ་ནས་འབུལ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལའིབ་ཁ་སང་ལས་ར་མ་སི་ར་ལས་ཀ་འགྲོ་ཡིན་པ་ཨ་ནི། ད་མཐོང་སོང་། ཁོ་རང་ཚོ་གིས་ག་རེ་བསྟན་སྙིང་བྲོ་བ་དེ་བསྟན་གྱི་རེད། ག་རེ་ལབ་སྙིང་བྲོ་བ་དེ་ལབ་ཀྱི་རེད། ག་རེ་ཡིན་པ་དེ་ཁོ་རང་ཚོ་གིས་ག་རེ་ཡིན་བསམ་གྱི་འདུག་བ། འོ་དེ་རང་གཅིག་པོ་སྟོན་གྱི་རེད། ཨ་ནི་དངོས་ཡོད་གནས་ཚུལ་གྱི་སྒང་ལ་དེ་གཏིང་ཟབ་པོ་ལ་དཔྱད་ཞིབ་བྱས་ནས་ཁོ་ཚོ་གིས་ཤེས་ཀྱི་རེད་པས་ལབ་ན་ཤེས་ཀྱི་མ་རེད། ད་ག་རང་ང་ཚོ་སྤྱི་ཚོགས་ནང་གི་དཀའ་ངལ་ད་ག་རང་རེད། འདི་ཡིན་འདི་སྒང་ལ་དེ་འདྲའི་རྐྱང་རྐྱང་བཏོན་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་དཀྲུག་ཡག་གི་ལས་ཀ་དང་དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་རེད་ཁོ་ཚོ་གིས། རེད་བ། ངས་ནམ་ཞིག་རྒྱུན་དུ་ནས་ཁྱེད་རང་ཚོ་ལ་ལབ་བསྡད་ཡ་དེ་ད་ག་རང་རེད། སྤྱི་ཚོགས་ནང་ལོགས་ལ་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ལབ་ན་དངོས་གནས་དེ་འདྲས་རེད་ལབ་ནས། ད་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན། ལོ་4་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་རྙོག་པ་སྤུངས་ཡ་སྤུངས། ཨ་ནི་ངས་ཀྱི་གཙང་མ་བཟོ་ཡོང་དུས་སྐབས་ལ། ད་ངས་ཀྱི་གཙང་མ་ལབ་དུས་སྐབས་ལ་ངས་ང་རང་གི་གནས་སྟངས་དེ་བཤད་ཀྱི་ཡོད་རེད། དེ་བཤད་པ་དང་མཉམ་དུ་ཨ་ནི་གནས་སྟངས་མང་པོ་ཅིག་འབྲེལ་བ་ཐུག་ཡོང་དུས་སྐབས་ལ་དེས་འགྲིག་གི་མི་འདུག་དེས་འགྲིག་གི་མི་འདུག་དེའི་རྐྱེན་གྱིས་ངས་ཀྱི་ཡུ་ཊུབ་པར་ཁྱེད་རང་ཚོ་གི་བྱེད་སྟངས་དེ་འགྲིག་གི་མི་འདུག་ཁྱེད་རང་ཚོ་གི་འདྲ་མ་འདྲ་ཅིག་བཤད་ཡོང་དུས་སྐབས་ལ་ང་ཚོ་ཕྱོགས་གཅིག་ནས་གཙང་མ་བཟོ་རྐྱང་བྱེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་རྙོག་པ་བཟོ་རྐྱང་བྱེད་ཀྱི་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དུས་ཁོ་ཚོ་མགོ་ཚོས་ཡོད་མ་རེད། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ད་རིང་གི་དུས་ཚོད་དེ་ཁོ་རང་ངས་ཀྱི་རྟག་པར་བཤད་བསྡད་ཡ་དེ་ཁོ་རང་ཚོ་ལ་ཏག་ཏག་ཐད་བསྡད་ཡོད། ད་ད་ལྟ་འདི་གི་སྒང་ནས་ཁོ་རང་ཚོ་མགོ་ཚོས་ཀྱི་ཡོད་པའི་གི་ངས་རེ་བ་ཨེ་འདྲ་ཅིག་ཡོད་ཟེར། རླུང་གི་ཡག་པོ་ཡོད་ད་འདི་ག་ལེགས་རེད། རླུང་སྒོ་གཞན་པ་བསྟན་ས་སྒོ་གཞན་པ་ཡོད་ཨ། འོ་འདི་ཆག་གོ། ད་གོང་དུ་བརྙན་དེ་སྐད་ནང་ལོགས་ཚེ་རིང་གི་བརྒྱུད་རིམ་དེ་ཚོ་ཕར་ཞིབ་ཚགས་པོ་དང་ཡག་ཐག་ཆོད་ནང་ཅིག་འདུག་སེ་བྱས་ནས་བཤད་སོང་། ཨ་ལས་རེད། ལབ་ན་ཁྱེད་རང་ལྟ་སྙིང་བྲོ་རྒྱུ་དེ་ལྟ་ཡིན་ཨ། སེ་ལེག་ཊིབ་ལབ་ཀྱི་ཡིན། སེ་ལེག་ཊིབ་ཉན་གྱི་ཡིན་ལབ་མཁན་དེ་རེད་འདུག་ཨ། ད་ལྟ་བར་དུ་ལོ་4་གི་བརྒྱུད་རིམ་ནང་ལོགས་ལ་ངས་ད་ག་རང་བཤད་པ་ཡིན། ངས་ཉི་མ་དང་པོ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བུ་མོ་བཙན་གཡེམ་བྱེད་མཁན་རེད་ལབ་ལབ་ཡོང་དུས་སྒང་ལ་ཁྱེད་རང་རང་མ་རེད་པས། སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་ཡོང་ནས་ཨ་ནི་ངས་སྐྱག་རྫུན་བཤད་ཀྱི་ཡོད་རེད་ལབ་འགྲོ། ཨ་ནི་བོད་མི་སྒྲིག་འཛུགས་ལ་ངས་རྒྱབ་སྐྱོར་བྱས་ནས་བཤད་ཀྱི་ཡོད་རེད་ལབ་འགྲོ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་སྐྱབས་ཀ་ཡོང་གི་ཡོད་རེད་ལབ་ལབ་མཁན་གང་ག་ཁྱོད་རང་རེད་བ། དེ་འདྲའི་གང་ག་བཤད་ནས་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལ་གད་སྙིགས་སྤུངས་ཀྱི་ཡོད་རེད་བ། གཙང་མ་བཟོ་ཡ་གི་ཚབ་ལ་དངོས་གནས་ཀྱི་དཀའ་ངལ་དེ་གདོང་ལེན་བྱེད་ཡ་གི་ཚབ་ལ་ཁྱོད་རང་ཚོ་གི་གད་སྙིགས་སྤུངས་བསྡད་རེད་བ། ད་ལྟ་བར་དུ། ད་ད་ལྟ་དེ་ཞེ་པོ་ཅིག་ཁྱོད་རང་ཚོ་ཡག་པོ་ཡིན་པའི་ཡིན་རབས་ག་རེ། ད་ཡང་འདི་གྲོས་ཚོགས་ཀྱི་སྤྱི་ཟླ་9་པ་གི་གྲོས་ཚོགས་དེ་ནང་ལོགས་ལ་ཡང་ཊི་བེ་ཊན་ཚེ་རིང་ལ་ཡ་བྱ་དགའ་ཅིག་ཐོབ་དགོས་ཡོད་ལབ་ལབ་ཡ་ཡིན་ས་རེད། ག་ལབ་ན། སའི་ཀལ་ལོ་ལ་མའི་ཀལ་ལ་ཡ་བྱ་དགའ་ཐོབ་དགོས་རེད། དེ་འདྲས་བྱེད་མཁན་ལ་སྤོབས་པ་སྤྲད་དགོས་རེད། སེམས་ཤུགས་སྤྲད་དགོས་རེད་ལབ་ཀྱི་འདུག་དེ་ནང་བཞིན་ཁྱེད་རང་ཚོ་ཊི་བེ་ཊན་ཚེ་རིང་ལ་ཡ་སྤྱི་ཟླ་9་པ་གི་གྲོས་ཚོགས་དེ་ནང་ལོགས་ལ་ཡང་བྱ་དགའ་སྤྲད་དགོས་རེད་ལབ་ཡ་སྐད་ཆ་ཅིག་ཡིན་ས་རེད་བ། དེ་འདྲའི་བྱ་དགའ་སྤྲད་བསྡད་པ་ཡིན་ན་ཨ་ནི་དེ་འདྲའི་བྱ་དགའ་གི་དོན་དག་ལ་འཚང་ཁ་བརྒྱབ་ནས་ཨ་ནི་མི་སྤུ་གུ་འབུར་འཇོམས་བཏང་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བལྟས་པ་ཡིན་ནའི། ངས་ནམ་ཞག་རྒྱུན་དུ་ནས་TYC དང་SFT་དང་ལབ་ནས་ཨ་ནི་ཚོགས་པ་ཁ་ཤས་ཁ་ཁ་ཤས་ཀྱི་མགོ་སྒང་ལ་བསྡད་མཁན་དེ་ཚོ་གི་བྱེད་སྟངས་དེ་ཨེ་འདྲ་བྱེད་ཀྱི་འདུག་ལབ་ཡ་དེ་ངས་ད་ག་རང་བཤད་ཀྱི་ཡོད་རེད། ཁོ་རང་ཚོ་གི་སོ་སོ་སྦ་གི་རྒྱང་ཡ་དང་སོ་སོ་མ་གཏོགས་བསམ་བློ་བཏང་གི་མི་འདུག་མི་ལ་བསམ་བློ་བཏང་གི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། ཁྱོད་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་འབོད་རྒྱག་ག་འགྲོ་འགྲོ་ང་རྒྱལ་དང་ཁོང་ཁྲོ་དང་གང་ག་ལབ་ན། སྤུ་གུ་ལ་ད་ག་རང་ཡོང་གི་རེད་བ། སྤུ་གུ་ལོ་12་དང་15་དང་19་གི་བར་ལ་རེད་ལབ་དུས་གང་ག་ཊི་ནེ་ཇར་རེད་བ། དེ་ཊི་ནེ་ཇར་གང་ཁོག་པ་ནང་ལོགས་ལ་འདུས་སུ་བཅུག་པ་རེད། དེ་ཕ་མ་གཅིག་པོ་གི་ད་ཡིན་གྱི་མ་རེད་བ། དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆགས་ཀྱི་ཡོད་ཀྱི་རེད་བ། ངས་ད་ག་རང་ལབ་ཀྱི་ཡོད་རེད། ང་ཡིན་ནའི་2008་ལ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ངར་ངར་ཤུགས་ཤུགས་སྒང་ལ་ཕྱིན་པ་ཡིན། སུ་སྒང་ལ་ངར་རེད། རྒྱ་མི་སྒང་ལ་ངར་རེད། ཡིན་ནའི་རྒྱ་མི་གི་མདུན་ལ་འབྱོར་སོང་ཡ་འབྱོར་མ་སོང་ཨ། ཨ་ནི་ངར་ངར་ཤུགས་ཤུགས་བྱེད་ས་དེ་ང་རང་ཚོ་གི་ཁོར་ཡུག་རེད་འདུག་བ། ང་རང་ཚོ་གི་གཡས་གཡོན་གྱི་ཁོར་ཡུག་དེ་ག་བ་ལ་ཡོད་པ་ཡིན་ན། བོད་པ་ཡོད་ས་ཡོད་པ་ཡིན་ན། བོད་པ་ཡོད་ས་གི་གཡས་གཡོན་རང་ལ་ཁོར་ཡུག་དེ་ལ་ང་ཚོ་ངར་ངར་ཤུགས་ཤུགས་ཆགས་ཀྱི་རེད་བ། དེ་བྱས་ནས་སྙིང་རྗེ་དང་བྱམས་པ་གི་རྩ་བ་དེ་ང་ཚོ་བཙུགས་དགོས་ཀྱི་འདུག་ལབ་པའི་རྒྱུ་མཚན་ཁོ་རང་ད་ག་རང་རེད། ད་ལ་ཡ་གོ་མེ་ག་རེ་སྐད་ཆ་ལ་ཡིན་ནའི་རྒྱ་མི་རྒྱ་མི་རྒྱ་མི་ལབ། ད་ཅི་ངས་ལྟ་ཡི་ཊི་བེ་ཊན་ཚེ་རིང་གི་ག་ས་བི་ཌི་ཡོ་གི་འོག་དེ་ལ་བུ་མོ་གཅིག་གིས་ག་རེ་ལབ་ཤག་ལབ་ན། སྤུ་གུ་དེ་ཚོ་ག་འདྲས་སྡུག་ཅག་སེམས་པ་སྐྱོ་བ་ལ། དེ་ཚོ་ལ་རྒྱ་མི་གི་པེ་ཤག་རག་ཡོད་ཀྱི་རེད། ལམ་སང་རྒྱ་མི་རེད་ད། རྒྱ་མི་ལས་ཀ་ག་རེ་ཡོད་རེད་དེ་ནང་ལ། དྲང་པོ་བཤད་ཡིན། ངས་རྒྱ་མི་གི་ཁ་གཏད། རྒྱ་མི་ལ་ངས་ཀྱི་རྒྱ་མི་གི་ངོས་ནས་ངས་སྐད་ཆ་བཤད་དགོས་མེད་དེ། ཡིན་ན་ཡང་སྐད་ཆ་གནས་སྟངས་ང་རང་ཚོ་གི་བོད་པའི་ནང་ལོགས་ལ་བྱུང་བསྡད་རྒྱུ་གནས་སྟངས་ལ་རྒྱ་མི་རྐང་བཙུགས་ཁྲིད་ཡོང་ཡ་བྱས། དེ་གི་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ། ང་རང་ཚོ་གི་ནང་ལོགས་ལ་རྒྱ་མི་ལབ་ན་ཨ་ནི་པད་ཀོ་ར་ག་རེ་ཟ། རྒྱ་མི་ལ་ཉབ་རྒྱས་ཡོད་མ་རེད། ཨ་ནི་རྒྱ་མི་དེ་ཚུར་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཁྲིད་ཡོང་ནས་ང་རང་ཚོ་གི་སྤུ་གུ་དེ་སྨྱོན་པ་འདྲ་བོ་བཟོས་བྱས། འོ་འདི་གི་ཐབས་ཤེས་ཅིག་ཁོ་རང་ཚོ་གི་བྱེད་ཀྱི་ཡོད། དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་གི་བོད་རྩ་དོན་ལ་ཕན་གྱི་རྩ་བ་ཉིད་ནས་ཡོད་མ་རེད། ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་མིག་གིས་མཐོང་ས་ལ་ང་རང་ཚོ་གི་བོད་པའི་སྤུ་གུ་ན་གཞོན་དེ་ཚོ་གང་ག་འཕྲོ་བརླག་འགྲོ་གི་ཡོད་རེད། མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། ཨ་ནི་དམག་མི་གི་ལག་པ་ལ་ཐེབས་ཀྱི་ཡོད་རེད། རྐང་པ་ལག་པ་ཆག་གི་ཡོད་རེད། ཨ་ནི་ཞུ་ས་དང་འདི་ང་རྒྱལ་སྟོན་ས་མ་རག་དུས་སྒང་ལ་སོ་སོ་གི་ཁོར་ཡུག་ནང་ལོགས་ལ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་དཀའ་ངལ་སྡུག་སུ་འཕྲོ་གི་ཡོད་རེད། ད་དེ་གི་ཡན་ལག་གང་ག་བཙུགས་ས་དེ་ཡང་མེད་ན་བོད་མི་སྒྲིག་འཛུགས་ལ་བཙུགས་ཡ། ཡང་མེད་ན་འགོ་འཛིན་སྒང་ལ་འགོ་སྒང་ལ་བསྡད་མཁན་ལ་ཡན་ལག་བཙུགས་ཡ། ཡང་མེད་ན་ལས་བྱེད་དེ་ཚོ་ལ་ཡན་ལག་བཙུགས་ཡ། འོ་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་སོ་སོ་རང་རང་གཉིས་གཉིས་ཀྱི་འགན་ཅིག་ཡོད་རེད། ད་རིང་སྐྱེ་བའི་སྤུ་གུ་ལ་ཡང་འགན་ཡོད་རེད་ལབ་དུས་སྒང་ལ་དེ་རང་རང་གཉིས་གཉིས་ཀྱི་འགན་དེ་བཞེས་དགོས་ཀྱི་རེད་བ། ཕ་མ་ཡིན་ན་ཡིན། སྤུ་གུ་ཡིན་ན་ཡིན། དེ་ཡུ་ཊུབ་པར་ཡིན་ན་ཡིན། ཁྱོད་རང་བླ་རྒན་ཁྱོད་རང་ཡིན་པ་ཡིན་ན་ཡིན། ཊི་བེ་ཊན་ཚེ་རིང་མོ་རང་ཡིན་པ་ཡིན་ན་ཡིན། ངས་ཁྱོད་རང་ཚོ་ལ་ད་རིང་དཔང་རྟགས་ཁ་ཤས་ཤིག་སྟོན་ཡ་ཡིན་ཟེར་ཨ། ད་ལྟ་འདི་བླ་རྒན་འདི་ག་རེ་ལབ་ཀྱི་འདུག་ཁོ་སྐད་ཆ་འདི་གང་ག་ག་རེ་ལབ་པ་ཡིན་ན་ལམ་སང་ལག་པ་ཕྱི་ས་ལྟ་ཡ་བྱོས་ཨ། ལམ་སང་གཡོལ་ས་ལྟ་ཡ་བྱོས་ཨ། ཨིན་ཇི་སྐད་ལབ་ན་ལམ་སང་བྷི་ལེམ་བྱེད་ས་ཅིག་འཚོལ་ག་འགྲོ་ཡ་བྱོས་ཨ། དེ་གི་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་འདི་བོད་མི་རིགས་དེ་གི་མ་འོངས་པའི་གི་མདུན་ལམ་གྱི་ཆེད་དུ་ནོ་ཡིན་པ་དེ་ང་ཚོས་བཤད་མི་དགོས་པ་རེད། རྩོད་པ་མེད་པ་རེད། ག་རེ་ཟེར་ན་ང་ཚོའི་བོད་རིགས་ཀྱི་སྤུ་གུ་གཅིག་ཡིན་ན་འཕྲོ་བརླག་འགྲོ་ན་འགྲིག་གི་མི་འདུག་དེ་མ་འོངས་པར་བོད་ཀྱི་མི་རིགས་ཟེར་གྱི་འགན་འཁུར་ཐུབ་མཁན་གྱི་མི་གཅིག་ཡོང་དགོས་ཀྱི་འདུག་ཙང་ཚེ་རིང་གི་རྩ་བ་གི་བློས་གཏོང་བྱེད་སྟངས་འདུག་སེ་རེད་འདུག་ཨ་ལེ་རེད། ཨ་ནི་ད་ལྟ་བར་དུ་ག་རེ་ཟ་ཚེ་རིང་གི་ང་རང་ཚོ་བཙན་བྱོལ་བོད་ཕྲུག་གི་ཨ་ནི་སྡིངས་ཆ་དེ་བསུབ་པ་དེ་ག་རེ་རེད་པས། སྐད་ཆ་ད་ག་རང་རོ། དེ་འདྲ་སོང་ཙང་བོད་མི་རིགས་འདི་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་ནོ་ཚེ་རིང་གི་རྒྱལ་གཅེས་ཆང་ཆ་བྱས་རང་སྲོག་བློས་གཏོང་བྱས་འདུག་བྱས་ནས་ད་རྒྱ་པ་དང་། ཨ་ལས། ངེད་ཀྱི་རང་སྲོག་བློས་ཡ་དེ་ཡིན་གཅིག་མིན་གཅིག་མེ་སྲོག་བློས་ཡ་གཅིག་པོ་མ་རེད། རང་སྲོག་བློས་ཡ་ཟེར་མཁན་དེ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡའི་སྒང་ལ་ཡ་རེད་ལབ་རེད་བ། ད་དཔེ་ཞུ་ཡ་གི་འགོ་བཙུགས་ཡིན་ས་ར། ཨ་ནི་དཔེ་ཞུ་ཡ་དེ་ག་འདྲས་གཅིག་གི་ཞུ་དགོས་ཀྱི་རེད་ལབ་ན་སོ་སོ་རང་རང་གཉིས་གཉིས་ཡག་པོ་ཡོད་ན་དཔེ་ཞུ་ན་འགྲིག་གོ་རེད། དེ་མེད་ན་རོ་ད་ག་ཚ་ག་ལབ་དགོས་རེད། ཁ་སྐམ་པོ་རེད་ལབ་ཡ་དེ་ད་ག་རང་རེད། Just talk། ཊོག་ཀར་སི་རེད་མ་གཏོགས་ཌུ་ཨར་སི་མ་རེད་ལབ་ཀྱི་ཨ། ལས་ཀ་ལས་མཁན་ཅིག་མ་རེད། ད་ག་ཁ་ཙམ་གྱི་ཤེས་མཁན་རེད། དེ་ཡང་ངས་དཔང་རྟགས་སྟོན་བ་སྐར་མ་གཅིག་ག་ཁ་གཏད་བཅག་འཛིན་འདུག་དེ་རླབས་ཆེན་གྱི་བྱ་བཞག་ཅིག་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་ག་རེ་བྱེད་དགོས་འདུག་ཟེར་ན་ཚེ་རིང་ཐུགས་རྗེ་ཆེ་ལབ་དགོས། ཨ་ལས་རེད། ཡིན་ན་ཚེ་རིང་གི་དེ་གི་ད་ལྟ་གི་ཕར་ཕྱོགས་ཀྱི་དེ་གཙང་མ་བཟོ་ཐུབ་ག་རེ་ཟེར་ན་དེ་ང་ཚོ་ཐུགས་བཟང་ཡིད་ཆེས་ཀྱི་མི་འདུག་ད་ལྟ། དེ་ད་ལྟ་ཡིན་ན་ཁོ་ཚོ་མི་མང་ནང་མང་པོ་ཚེ་རིང་རྒྱབ་ཤོག་ལ་མི་མང་མང་པོ་སླེབས་འདུག་མི་མང་དེ་བལྟས་ཁོ་ཚོ་ཕར་གཅིག་སྤོས་ན་དེ་གི་ཁུངས་འཁྱོལ་ཡ་ཡོད་རེད། ཁུངས་འཁྱོལ་ཡ་ཡོད་མ་རེད། ཨ་ནི་ཁུངས་འཁྱོལ་རྒྱུ་ཁོ་རང་མ་རེད། ག་ཅི་ལབ་ན། དང་པོ་ནས་རང་འགོ་བཙུགས་དུས་ཁོ་རང་ནས་ཡག་པོ་བྱས་ནས་འགོ་བཙུགས་ཡོད་ན། ཨ་ནི་ཁུངས་འཁྱོལ་གྱི་རེད་བ། དང་པོ་ནས་འགོ་བཙུགས་དུས་ཁོ་རང་ནས་མགོ་རྙོག་དང་སོ་སོ་ནག་པོ་དང་སོ་སོ་སྡུག་རུས་ངན་ཚད་བྱེད་བསྡད་མཁན་བྱས་ན་དེ་འདྲས་ཅིག་གི་མི་ལ་ལབ་ག་འགྲོ་བ་ཡིན་ན་ག་ནས་ཡག་པོ་ཡོང་གི་རེད། མི་ལ་ལབ་ཡ་ལ་ཨ་ལེ་དང་པོ་སོ་སོ་ཡག་པོ་ཡོང་དགོས་ཀྱི་ཡོད་རེད་བ། ཚེ་རིང་མོ་རང་གི་བྱེད་བྱ་དེ་ནས་ག་རེ་ཡིན་ཡིན་མེད་ང་རང་ཚོ་གི་ཁ་ས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚང་མས་ཧ་གོ་གོ་གི་རེད། དེ་ང་ཚོ་ལབ་དགོས་ཀྱི་མ་རེད། དེ་ཡིན་དུས་སྒང་ལ་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་ཁྱོད་རང་གི་ཚེ་རིང་སྒང་ལ་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ད་རིང་གྲོས་ཚོགས་ནང་ལོགས་ལ་ཚེ་རིང་གི་སྐད་ཆ་དེ་སླེབས་ཡ་དེ་ཉག་གཅིག་རེད་འདུག་ཨ། དེ་ཁྱོད་རང་ཚོ་གི་དྲི་རྐང་བཙུགས་ནས་ཨེ་འདྲ་བཟོ་གི་ཡོད་ས་རེད་བ། ད་ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་ཇག་པ་གི་བཅོམ་འདུག་ལབ་ན་ཨ་ནི་འོ་དེ་བཅོམ་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་སི་སེན་ཨ་མི་མང་། ད་ལྟ་གི་གཞོན་སྐྱེས་ཀྱི་སྤུ་གུ་དེ་ཚོ་ཁྲིད་དེ་བོད་པ་ཡིན་པ་ཅིག་དང་བོད་ཀྱི་གཤིས་ཀ་ཡོད་པ་ཅིག་དང་བོད་ཀྱི་འགན་འཁུར་ཐུབ་མཁན་གྱི་མི་ཅིག་བཟོ་བ་ལ། ད་ལྟ་ག་རེ་བྱེད་དགོས་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་འགན་འཁུར་དགོས་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་འགན་འཁུར་མ་འཁུར་བ་ཡིན་ན་ད་ལྟ་གི་དེ་ཕི་རན་སི་ནས་བྱུང་རྗེས་ཀྱི་དོན་རྩ་གི། རེད། ཁྱེད་རང་ཚོ་ལ་དགོས་དུས་སྒང་ལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐབས་ཤེས་བྱེད་དགོས་ཀྱི་འདུག་ལབ། སོ་སོ་ལ་དགོས་དུས་སྒང་ལ་འདུག་སྤྱི་ཚོགས་དེ་གང་ག་ཡར་སྐད་བཏང་། སོ་སོ་ལ་མ་དགོས་དུས་སྒང་ལ་ད་ག་རང་སྤྱི་ཚོགས་ལ་སོ་སོ་གི་རྙོག་པ་བཟོས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། འདི་བྱས་ནས་ངས་ལབ་ཡོད་རེད། རྡོག་པ་རྒྱག་པ་ལ་ལག་པ་གཉིས་ཡིན་གཅིག་མིན་གཅིག་དགོས་རེད་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱག་གི་མ་རེད་ད་ཟེར་ནས་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ཁྱོད་རང་ཚོ་དྲན་དེ་ག་འདྲ་རེད་ལབ་ན་སོ་སོ་ལ་མ་འདོད་ན། སྲིད་སྐྱོང་ཡང་རྫུན་མ་རེད། བདམས་ཐོན་སྲིད་སྐྱོང་ཡིན་ན་ཅི་རེད། རྒྱལ་བ་རིན་པོ་ཆེ་ལ་ཡང་མ་ཉེས་ཁ་གཡོག་བྱེད་ཡ་བྱས། དགའ་ལྡན་ཕོ་བྲང་ལ་ཡང་མཛུབ་གུ་བཙུགས་ག་འགྲོ་ཡ་བྱས། རྐང་འཛོམས་སྤྱི་ཚོགས་ནང་རྙོག་པ་འདི་གང་ག་ཁྱོད་རང་ཚོ་རང་སྤུ་བ་ར། ད་ལྟ་བར་དུ། ཨ་ནི་ད་རིང་ཁྱོད་རང་ཚོ་ལ་དགོས་དུས་སྒང་ལ་ཨ་ནི་སྤྱི་ཡོངས་ཀྱི་མི་མང་འདི་ཚུར་འཛོམས་དགོས་ཀྱི་རེད་ལབ་ཡ་འདྲ་བོ། སྤྱི་ཡོངས་ཀྱི་ལ་སྤྱི་ཡོངས་ག་འདི་སྤྱི་ཡོངས། ཁྱེད་རང་ཚོ་གི་ཡུ་ཊུབ་པར་གྱི་ཏོ་ལི་འདི་སྤྱི་ཡོངས་ཨེ། ཁྱེད་རང་ཚོ་གི་ཡུ་ཊུབ་པར་གང་ག་གི་བྱེད་སྟངས་ད་ག་རང་ར། བོ་སན་བློག་ལབ་ཡ་དེ་ག་རེ་བོ་སན་རེད་བུ་སན་རེད། འོ་དེ་བུ་མོ་དེ། སྤྱི་ཚོགས་ནང་ལོགས་ལ་མོ་རང་ཡག་པོ་ཐོན་ཙི་རེད་མ་གཏོགས་དངོས་གནས་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་གང་ཤེས་ཀྱི་འདུག་བས་ཤེས་ཀྱི་མི་འདུག་ཨ། ཡིན་གཅིག་མིན་གཅིག་ཊི་བེ་ཊན་ཚེ་རིང་གིས་རང་ག་རེ་བྱས་ནས་ཤོད་དགོས་རེད། དེ་པེ་རིས་ནང་བསྡད་མཁན་མི་ག་རེ་ཟ་ཡུ་ཊུབ་པར་དེ་འདྲས་མང་པོ་ཡོད་རེད། དེ་གཞན་པ་གིས་བཟོས་ན་འགྲིག་གི་ཡོད་རེད་བ། རྐང་བཙུགས་ཊི་བེ་ཊན་ཚེ་རིང་ག་རེ་བྱས་ནས་བཟོས་པ་རེད། དེ་ག་རེ་བྱས་ནས་ལབ་པ་ཡིན་ན། ཁྱོད་རང་ཚོ་གང་ག་གི་ལག་པ་ཕྱི་ཡ་ལྟ་གི་ཡོད་རེད། ད་མོ་གིས་ཟིན་གྱི་འདུག་ལབ་ར། ཨ་ནི་དེ་རྗེས་ལ་ཚང་མ་རྟ་རྒྱུག་རྒྱུག་ནང་བཞིན་བྱས་ནས་འགྲོ་ནས་ཨ་ནི་བི་ཌི་ཡོ་ཝའི་རལ་བཟོས་ནས་རྐང་བཙུགས་སྤྱི་ཚོགས་ལ་ཁྲོམ་བཀྲམ་ནས། ད་ལྟ་བར་དུ་ལོ་བཞི་འདིའི་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྤུ་གུ་གང་ག་ཁྲོམ་བཀྲམ་གྱི་འདུག་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱས་ནས་ད་རིང་གི་གནས་སྟངས་ལ་ཡང་བསྐྱར་དེ་འདྲས་ཅིག་ཆགས་པ་རེད། དེ་བུ་ག་ཚོད་སྤུ་གུ་ག་ཚོད་ཡོད་པ་ཡིན་ན་རེད། ལོ་15་ནས་19་གི་བར་ལ་ཡོད་པ་ཡིན་ན་དེ་ཊིན་ཨེ་ཇར་རེད། དེ་ཚོ་ལ་བསླབ་ཡ་ལ་ཁྱོད་རང་ཚོ་སོ་སོ་རང་རང་གཉིས་གཉིས་ཡག་པོ་དགོས་ཀྱི་ཡོད་རེད། ད་ང་ཚོ་གི་མིག་དཔེ་ལྟ་ས་དེ་ཡུ་ཊུབ་པར་ཡིན་ལབ་ཀྱི་ཡོད་རེད། ཡུ་ཊུབ་པར་བྱང་ང་བྱུང་ངེས་ཀྱི་བརྒྱུད་ནས་ཁོང་ཁྲོ་ང་རྒྱལ་སྡུག་རུས་ངན་ཚིག་གང་ག་ལབ་ཡོང་དུས་སྒང་ལ་ཁོ་རང་ཚོ་གི་སྦྱང་ཡ་དེ་ད་ག་རང་སྦྱང་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྐད་འབོད་རྒྱག་ག་འགྲོ་སོང་ན་ཡང་དེ་ཚོ་ལ་བོད་མཐོང་ཡོད་མ་རེད། བོད་ནང་གི་དཀའ་སྡུག་མྱོང་ཡོད་མ་རེད། འདི་ལ་ཚོར་བ་བླུག་ཡ་དང་གོ་ཡ་དང་ང་ཚོ་གི་དཀའ་ངལ་དཀའ་སྡུག་མྱངས་པ་རེད་ད་ལབ་ནས་བྱམས་བརྩེ་བསླབ་ཡ་གི་ཆེད་དུ་ཚབ་ལ། འདི་ང་རང་ཚོ་གི་ང་རྒྱལ་རྐྱང་རྐྱང་ལབ་ཡོང་དུས་སྒང་ལ་འདི་ལ་དེ་འདྲས་ཅིག་མ་གཏོགས་ག་རེ་ཡོང་གི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་འདི་ག་རེ་ཟ། འདི་པེ་རིས་ནང་ལོགས་ལ་སྔོན་མ་རྒྱ་མི་གི་ཨ་ནི་ཟ་ཁང་གི་མདུན་ལ་ཨ་ནི་ག་རེ་གད་སྙིགས་ཀྱི་པ་ལ་སི་ཊིག་ནང་ལོགས་ལ་ཨ་ནི་ཁམས་པ་ཕོ་གསར་ཅིག་གི་རོ་དེ་པ་གཏུབ་ནས་བླུགས་བཞག་ལ་ལས་འདྲ་བོ་དེ་འདྲས་ཀྱི་གནས་ཚུལ་གོ་ན་སྤུ་གུ་སྨྱོ་དུ་སྨྱོ། སྨྱོ་གི་རེད་བ། དེ་སྤུ་གུ་དེ་ཚོ་ལ་ཤ་ཚ་དང་སྙིང་རྗེ་བྱས་ནས་བསླབ་ཡ་རེད་མ་གཏོགས་རྫི་རྫི་སྐུ་ཞེད་སྣང་སྐུ་པར་གང་ག་ཁྲོམ་བཀྲམ་བྱས་ནས་བསྟན་པ་ཡིན་ན་ཡག་པོ་ཡོང་གི་ཡོད་རེད་པས། ཁྱོད་རང་ཚོ་གི་ལྟ་དང་ཊི་བེ་ཊན་ཚེ་རིང་གི་བི་ཌི་ཡོ་ཚོ་ལྟ་དང་མོ་རང་རང་གི་གནས་སྟངས་སྒང་བསྟན་པ་ཡིན་ན་ལྟ་མཁན་ཡོད་མ་རེད། མོ་གི་བི་ཌི་ཡོ་གང་ག་བིའུ་ག་ནས་ལེན་གི་རེད་ལབ་ན་སྤྱི་ཚོགས་ནང་ལ་རྙོག་དྲ་སྤུངས་སྤུངས་ནས་བིའུ་ལེན་གི་རེད། ད་ག་རང་ལ་མོ་ལ་པེ་ཤ་བབས་གི་ཡོད་རེད། མོ་གི་བཤད་དེ་ད་ག་རང་བཤད་གི་ཡོད་རེད། འོ་དེ་འདྲས་བྱས་ནས་ཨ་ནི་ག་རེ་ཟ་སྤྱི་ཚོགས་ནང་ལོགས་ལ་བི་ཌི་ཡོ་དེ་འདྲས་རྐྱང་རྐྱང་བཏོན་ནས་རྙོག་དྲ་དེ་མོས་ཉོས། ད་འདོད་ལབ་ཡ་དེ་ང་ལབ་ཡོད་རེད། སྤྱི་ཚོགས་དཀྲུག་མཁན་རེད། སྤྱི་ཚོགས་ནང་ལ་རྙོག་པ་སྤུངས་མཁན་རེད་ལབ་ནས་ང་ལབ་ཡོད་རེད། ད་སྤྱི་ཚོགས་དམར་རང་སྤེལ་མཁན་དེ་སུ་རེད་དོ། སྤྱི་ཚོགས་ནང་ལ་དམར་རང་སྤེལ་ནས་རྙོག་དྲ་བཙོང་མཁན་དེ་སུ་རེད་དོ། ཁྱེད་རང་ཚོ་གི་ལྟ་ད། རེད་བ། ངས་ད་འདོད་སྟོན་གོ་སྐར་མ་གཅིག་གོ། གི་རྩ་གི་ད། གནད་དོན་མ་ཆབ་སྲིད་ཀྱི་གཞི་ན་ཡ་དེ་རེད་མ་གཏོགས་ཡིན་ན་སྦུག་སྡོད་འདི་ཡ་གི་ཇག་ཚོགས་དེ་ཚོ་བྲིས་ཏེ་ཨ་མི་རི་ཀ་ག་ས་ག་ལ་ཡོད་ལབ་འདུག་རྒྱ་གར་ནང་ཡོད་ལབ་འདུག་ད་དེ་འདྲའི་གི་ཇག་པ་བཟུང་གི་ལས་ཀ་ལས་ནི་ངས་དེ་དེ། དེ་ཨ་མི་རི་ཀ་དང་རྒྱ་གར་ནང་ལོགས་ལ་སླེབས་མཁན་དེ་སུ་རེད་ལབ་པ་ཡིན་ན་ཁྱོད་རང་ཚོ་གི་བོད་ནང་ནས་མར་སླེབས་བཞག་རྒྱུ་གི་ཇག་པ་རྐུ་མ་ཁ་ཤས་ཅིག་རེད། རེད་བ། གཞན་ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་རྒྱུ་གི་སྤུ་གུ་དེ་ཚོ་དེ་འདྲའི་རྩ་བ་ཉིད་ནས་མེད། རེད་བ། ཁྱེད་རང་དེ་འདྲའི་རང་ཡ་ལ་ཚུད་ཡའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། ཁྱོད་རང་ལར་རྒན་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་བཟོ་ལྟ་དང་མདོག་དེ་ལ་བལྟས་པ་ཡིན་ན་ཁྱོད་རང་བོད་ནས་མར་སླེབས་ཀྱོག་རེད་ཤག་རེད་བ། མ་གཏོགས་ང་ཚོ་བཙན་བྱོལ་ནང་ལོགས་རང་ལ་སྐྱེས་ནས་འཚར་ལོངས་བྱུང་ཀྱོག་འདྲ་རེད་མི་འདུག་སྔོན་མ་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འབྱོར་ཀྱོག་དེ་འདྲ་རེད་མི་འདུག་ཁྱོད་རང་ཚོ་ཕྱིས་སུ་ཡོང་ནས་ཨ་ནི་དོགས་པ་ཚ་མདོག་ཁ་པོ་གི་ངང་ནས་ཨ་ནི་ག་རེ་ཟ་དགོས་པའི་དབང་ལ་ཕྱག་འཚལ་ལོ་ལབ་ནས་འགྲོ་བསྡད་མཁན་གྱི་ལར་རྒན་ཅིག་རེད་འདུག་འདི་བྱས་ནས་ཁྱོད་རང་ཚོ་གི་ཁ་ནས་སྐད་ཆ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་ཐོན་ཡོང་དུས་ག་ལ་ཨ་ནི་དམ་ཚིག་འཁྲུག་གི་འདུག་དམ་ཚིག་འཁྲུག་ཚར་ན་ཡག་པོ་ཡོང་གི་མ་རེད་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། སུ་རེད་ཟེར། དེ་ཚོས་ཀྱི་ཨ་ཙ་རེ་རྒྱུའི་གོ་བ་ཡོད་རེད། གནས་ཆུང་རྡ་རམ་ས་གི་ཞོགས་ཇ་ཁང་སྡོད་ནས་ངས་དེ་ཚོས་ཀྱི་ཞིབ་འཇུག་བྱས་པ་ཡིན་ན་དུས་འཁོར་ཁྲིད་མཁན་དེ་ཚོས་ཀྱི་རྒྱ་རྒྱུད་དེ་ཚོ་ཡིན་ཡང་100%་རེད་བསམ་ཐག་བཅད་ཆོག་བསམ་ངས་དྲན་གྱི་འདུག་གོ་གི་འདུག་རྒྱ་རི་སྒྲོལ་མ། དེ་ད་རིང་ཁྱེད་རང་བདེ་སྲུང་བཀའ་བློན་ནང་ལ་ཡོད་རེད་བ། བཀའ་ཤག་གི་ཌི་པར་མེན་ནང་ལ་ཡོད་རེད་བ། དེ་ཁྱེད་རང་སྒང་ལ་མཛུབ་གུ་སླེབས་ཀྱི་ཡོད་རེད་ད། དེ་སླེབས་ཀྱི་རེད་ལབ་ནས་ངས་ཁྱེད་རང་ལ་དང་པོ་ནས་བྱས་ནས་ཨམ་ཅོག་ནང་བླུགས་རེད། ཁྱེད་རང་འདི་ཡུ་ཊུབ་པ་ཟ་ར་ཟོ་རེ་དེ་ཚོ་ཕན་ཐོགས་ཀྱི་མི་འདུག་དེ་ལ་གཅིག་བྱས་ན་ཡག་པོ་འདུག་ད་ལབ་དེ་ཉན་གྱི་མི་འདུག་ཨ། ད་དེ་ཁོ་རང་གི་ལབ་ཀྱི་འདུག་ཨ། དེ་གང་ག་རྡ་རམ་ས་ལ་ལ་བསྡད་མཁན་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་རེད་ལབ་ཀྱི་འདུག་ཨ། ཨ་ནི་དེ་ཡིན་དུས་སྒང་ལ་བདེ་སྲུང་ནང་ལ་ནི་ཁྱེད་རང་ཡོད་རེད་བ། རྒྱ་རི་སྒྲོལ་མ། ད་ཁྱོད་རང་གི་ལས་དགོས་ཡ་ཅིག་རེད་བ། བདེ་སྲུང་རེད་བ། དེ་གཞན་དང་འདྲ་གི་མ་རེད་ད། རྐུབ་བཀྱག་གཞན་པ་དང་འདྲ་གི་མ་རེད་ད། ཁྱེད་རང་བདེ་སྲུང་ལབ་དུས་སི་ཀུ་རི་ཊི་རེད། ད་སི་ཀུ་རི་ཊི་ལབ་དུས་སྒང་ལ་ང་རང་ཚོ་གི་བོད་པའི་གི་གནས་སྟངས། བཙན་བྱོལ་བོད་མི། བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་ཡོད་བཞག་རྒྱུ་གི་བཙན་བྱོལ་གྱི་བོད་མི་སྒང་སླེབས་ཡོད་དུས་སྒང་ལ་དེ་དངོས་གནས་སི་ཀུ་རི་ཊི་དང་འབྲེལ་བ་འདུག་དང་མི་འདུག་དེ་ཁྱོད་རང་ལྟ། འདི་དང་མཉམ་དུ་རྩ་དོན་དང་འབྲེལ་བ་འདུག་དང་མི་འདུག་ཁྱོད་རང་ལྟ། ཧ་གོ་སོང་ཨ། ང་རང་ཚོ་གི་སྤུ་གུ་གཅིག་ཡིན་ནའི་འཕྲོ་བརླག་འགྲོ་ན་ཕངས་ཀྱི་འདུག་ལབ་དེ་ངས་ནམ་ཞག་རྒྱུན་དུ་ནས་བཤད་བསྡད་དེ་ད་ག་རང་རེད། ད་ད་ལྟ་ཁོ་རང་ལར་རྒན་ཁོ་རང་གིས་དེ་བཤད་ཡིན་མདོག་མདོག་བྱས་ནས་སྤྱི་ཚོགས་ནང་དཀྲུག་ཤིང་དེ་འདྲས་ཅིག་རྒྱག་གི་འདུག་ཨ། བོད་ནང་ལ་སྐྱེས་ཀྱོག་དང་རྒྱ་གར་ནང་ལ་སྐྱེས་ཀྱོག་དེ་ཨ་ནི་ལོགས་ཀ་ཡིན་པ་སྐད་ཆ་བཤད་ཀྱི་འདུག་ཨ། ཁྱོད་རང་བརྗེད་རྒྱུ་ཡོད་མ་རེད་ད། ཁྱོད་རང་དང་ཁྱོད་རང་འདྲ་བོ་དེ་འདྲས་མང་པོ་ཅིག་བོད་ནས་མར་ཡོང་ནས་བཙན་བྱོལ་ནང་ལོགས་ལ་བོད་པ་ཡིན་མདོག་མདོག་སྐབས་རེ་སྐབས་རེ་རྒྱ་གར་པཱ་སི་བཟོ། སྐབས་རེ་སྐབས་རེ་ནེ་པ་ལི་པཱ་སི་པོར་ཊི་བཟོས་བྱས་ནས་ཁྱོད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་འཛུལ་སླེབས་ཀྱི་ཡོད་བ། མཐའ་མ་དེ་ལ་བོད་ནས་སླེབས་ཡིན་ལབ་ནས་ཨ་ནི་ཤོག་གུ་ཐོབ་པ་རེད་ལབ་ནས་ལབ་པ་ཙམ་རེད་མ་གཏོགས། བོད་པ་ཡིན་ག་རེད། ང་ཚོ་ཚང་མ་བོད་པ་རེད། ང་རང་ཚོ་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་བལྟས་པ་ཡིན་ན་གང་ག་བོད་ནས་རང་རེད། ཡིན་ན་ཡང་ཁྱོད་རང་ཚོ་ཕྱི་རྒྱལ་ལ་སླེབས་ཡ་དེ་ཐོབ་ཐང་རག་པ་དེ་ཨ་ནི་བོད་ནས་སླེབས་ཡིན་ལབ་ནས་རག་ཀྱོག་རེད་ལབ་ནས་ཧ་ལ་མ་སོང་ན་དེ་གི་ཐོབ་ཐང་དེ་ཁྱོད་རང་ཚོ་འགའ་ཤས་ཅིག་ལ་མ་གཏོགས་འགྲོ་གི་མེད་པ་འདྲ་བོ་སྐད་ཆ་དེ་འདྲས་ཅིག་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐྱག་རྫུན་གྱི་རྫུན་མ་བཤད་རེད་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་རེ་རེ་གཉིས་གཉིས་ཀྱིས་ཕྱིའི་རྒྱལ་ཁབ་ཡོ་རོབ་ཁག་ལ་ཡོང་ནས་མགོ་བཏགས་ཞུས་ཡོད་ནས་བོད་ནས་ཡོང་མཁན་ཡིན་ལབ་ནས་ཤོག་གུ་ཞུ་ཚར་བ་ཙམ་ལ་སྐྱག་རྫུན་དེ་ནས་འགོ་བཙུགས་ཚར་བ་རེད། འགོ་བཙུགས་ཚར་བའི་རྗེས་ལ་ང་རང་དོན་དག་ལ་མེད། ང་སྤུ་གུ་དོན་དག་ལ་ཨ་ནི་ཕྱི་རྒྱལ་ཡོང་པ་ཡིན་ལབ་ནས་སྤུ་གུ་འཕྲོ་བརླག་འགྲོ་ན་འགྲོ་བ་རེད། ག་ལབ་ན་ཁྱེད་རང་ཚོ་གི་འགོ་བཙུགས་དུས་ཁོ་རང་ནས་ནོར་བ་རེད་ལབ་ནས་ངས་ལབ་དགོས་དེ་ཉི་མ་དང་པོ་ནས་ད་ག་རང་རེད། དམ་ཚིག་དེ་ན་འཁྲུག་ཚར་བ་རེད། ཡིན་གཅིག་མིན་གཅིག་བླ་མ་ལ་མཚན་སྨད་ཞུ་ཡ་དང་བླ་མ་ལ་ཁ་བཏང་ཡ་དང་ཨ་ནི་ག་རེ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་དང་ཨེ་འདྲ་གི་སྐད་ཆ་གཅིག་པོ་མ་རེད། དམ་ཚིག་ཟེར་མཁན་དེ་ཁྱོད་རང་གི་ལས་ཀ་ངན་པ་བླ་མ་གི་གསུང་བཞག་ཀྱོག་ལས་འགལ་ནས་འགྲོ་ཚར་བ་རྗེས་ལ་ཁྱོད་རང་ཚོ་དམ་ཚིག་དེ་ག་རང་འཁྲུག་ཚར་བ་རེད། ཧ་གོ་སོང་ཨ། དེ་ཁག་གཅིག་དང་གཉིས་ལ་ལབ་ནས་མཛུ་གུ་བཙུགས་ཡ་དང་ཡ་ལ་བཙུགས་ཡ་དང་རྐྱང་རྐྱང་མ་ཚད་སྐབས་རེ་སྐབས་རེ་མེ་ལོང་དེ་སོ་སོ་ལ་ལྟ་དགོས་ཀྱི་རེད། ཧ་གོ་སོང་ཨ། མི་ལ་ལྟ་བའི་མིག་ཡོད་ན་རང་ལ་ལྟ་བའི་མེ་ལོང་དགོས་ལབ་ནས་ལར་རྒན་ཁྱོད་རང་ལ་ལབ་ཀྱི་ཡོད། ཊི་བེ་ཊན་ཚེ་རིང་མོ་རང་ལ་ལབ་ཀྱི་ཡོད། མོ་དང་མོ་འདྲ་བོ་དེ་ཚོ་ཡུ་ཊུབ་པར་བྱང་ང་བྱུང་ངས་རོགས་རོགས་ཀྱི་དེ་ཚོ་ལ་ལབ་ཀྱི་ཡོད། ད་དེ་ཚོ་ག་ལེ་བྱས་ནས་ག་བ་ལ་ཐུག་འདུག་རྩ་བ་ག་བ་ལ་ཐུག་འདུག་ག་འདྲས་ཐུག་ད་དེ་ཚོས། བྱས་ཙང་། ཕ་མ་གིས་རྐུ་མ་རྒྱག་ན་ཇག་པ་རྒྱག་མི་རིགས་ཀྱི་འགན་མ་ཁུར། དེ་ནས་ཀྱི། རྒྱལ་བ་རིན་པོ་ཆེ་རྩ་དོན་ནང་ཇག་པ་རྒྱག་རྒྱལ་བ་རིན་པོ་ཆེ་སྐོར་ནས་ཇག་པ་རྒྱག་དེ་ཚོ་ཟ་བཏུང་དེ་ནས་ཀྱི་ལས་ཀ་མི་ལས་དཀའ་ལས་མི་རྒྱག་འདུག་བྱས་ནས་གཞན་གྱི་སྡུག་དཀའ་ལས་རྒྱག་བྱས་འཇོག་གི་རྒྱུ་ནོར་དུ་འཕྲོག་བཅོམ་འདུག་ཟ་ཡ་གི་གཤིས་ཀ་དེ། སྤུ་གུར་འཇགས་རེད་བསམ་ཡོད། ང་བསམ་ཚུལ་བྱས་པ་ཡིན་ན། དེ་འདྲའི་གི་གཤིས་ཀ་ངན་པ་ཅིག་གི་མི་རིགས་འདི་གི་གཤིས་ཀ་ཆགས་སོང་། མི་རིགས་འདི་མགྱོགས་མྱུར་དུ་ནོ་ཚར། དེ་ནས་སོང་ཙང་བོད་མི་རིགས་ཟེར་གི་ངོ་བོ་དེ་གནས་དགོས་ན། ད་ལྟ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་འགན་ཁུར་ནས་དེ་འདྲའི་གི་རིགས་དེ་ཚོ་སྤྲད་དེ། འཕྲོ་བརླག་མ་འགྲོ་བ་ཅིག་ང་ཚོ་བསམ་གཏོང་གི་གལ་ཆེན་པོ་རེད། ཡིན་ནའང་དེ་གདོང་ལེན་བྱེད་ཡ་ལ་དཀའ་ཚེགས་ཡོད། སྤུ་གུ་ཁོ་རང་གཤིས་ཀ་ངན་པ་འགྱུར་བ་གཅིག་པུ་མ་རེད། དེ་དུས་ཕ་མ་དེ་ཚོ་གཤིས་ཀ་ངན་པ་ཡོད་པ་100%། དེ་ཕ་མ་གི་གཤིས་ཀ་ངན་པ་ཡོང་བ་གི་འདི་རེད་ས། ད་འདི་ཕ་མ་ལ་གཅིག་པུ་ཡ་ལ་བཙུགས་ན་འགྲིག་གི་རེད་པས། འདི་བྱས་ནས་ངས་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་གི་ལས་ཀ་ད་ག་ནང་བཞིན་བྱེད་ཐུབ་ཡ་ཡོད་རེད། ཡིན་ནའི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གིས་སོ་སོ་འབའ་གི་རྒྱང་ཡག་དང་སོ་སོ་གི་མི་ཚེ་བཟོ་ཡག་གི་ཆེད་དུ་མི་མང་གི་སྤུ་གུ་དེ་ཚོ་གཡང་ལ་གཡུག་གི་འདུག་དེ་བྱས་ནས་ང་ཚོ་སྐད་འབོད་རྒྱག་ག་འགྲོ་བྱེད་དུས་གང་ལ་ང་ཚོ་ག་རེ་མཐོང་གི་འདུག་དང་ཤོས་ཁོ་རང་སྤུ་གུ་དེ་ཚོ་ནང་ལ་ངར་ངར་ཤུགས་ཤུགས་ངར་སྐད་འཁྲུག་པ། ཨ་ནི་སྡུག་རུས་ངན་རྫས་སྤྱོད་པ་ངན་པོ་དེ་རྐྱང་རྐྱང་མཐོང་གི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། པུ་ལིས་ཀྱིས་ཟིན་བྱེད་དུས་གང་ལ་མི་མཐོང་ས་བི་ཌི་ཡོ་ཀེམ་ར་རྒྱག་ས་ལ་ད་རྡུང་མདོག་ཁ་པོ་མ་རེད་དེ། མེད་ས་ལ་རྡུང་གི་རེད་བ། དེ་རྡུང་ཚར་བའི་རྗེས་ལ་ཉི་མ་གཅིག་གཉིས་བཙོན་ཁང་ནང་བཅུག་གི་རེད། མར་ཐོན་གི་རེད། ཐོན་ཚར་བའི་རྗེས་ལ་སྡུག་པོ་ཞེ་དྲག་བྱུང་སོང་ལབ་ན་བཙོན་ཁང་ནང་འགྲོ་ཡ་ལས་སླ་པོ་རེད་འདུག་ཞེ་དྲག་ནི་སྡུག་པོ་རང་མི་འདུག་བསམ་ནས་ཨ་ནི་ཡང་ཡང་བསྐྱར་ཡང་བསྐྱར་འདི་ལས་ངན་ཙི་ཅིག་འདི་ལས་སྡུག་ཙི་ཅིག་བྱེད་ཀྱི་རེད་བ། དེ་བྱས་ནི་ལབ་དགོས་རེད། ཕར་སྤྱོད་སྟངས་གཅིག་ལ་ཐེངས་གཅིག་ལ་སྤྱོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སྤྱོད་སྟངས་གཅིག་ལ་སྤྱོད་མ་ཐུབ་ནི་ད་ག་ཚེ་རྩེད་མོ་རྩེ་ཡ་འདྲ་བོ་གི་ལས་ཀ་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ངས་ལབ་དགོས་དེ་ད་ག་རང་ལབ་དགོས། བརྟག་དཔྱད་བྱེད་ཡ་ཡིན་ན། གཤིས་ཀ་ངན་པ་ག་བ་ལས་ཡོད་ཟེར་ན། རྫུན་བཤད་དེ་འདྲའི་གི་ཟ་དཀའ་ལས་རྒྱག་མི་དགོས་ནི་དེ་གི་གོམས་གཤིས་དེ་སྤུ་གུར་འཇགས་ནས་ཨ་ནི་སྤུ་གུ་སྡུག་ཅག་ཆགས་ཡ་འདུག་ཅེས་ཆགས་པ་རེད་བསམ་ཡོད། ད་དཀའ་ལས་རྒྱབ་ཀྱི་མི་འདུག་དཀའ་ལས་རྒྱབ་ཤེས་ཀྱི་མི་འདུག་ལབ་དེ་ད་གོ་གི་འདུག་བས། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་ག་བ་ལ་ཡིན་ནའི་ཐོབ་ཐང་རྐྱང་རྐྱང་ལབ་ཡོད་རེད། ཐོབ་ཐང་རྐྱང་རྐྱང་ལབ་ལབ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཐོབ་ཐང་ལབ་ན། ང་ཚོ་སྐྱེས་པ་ཙམ་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་ཡིན་ཤག་ཤག་བརྩི་གི་ཡོད་རེད། ཁྱོད་རང་ཚོ་གི་འདི་བརྗེད་ཀྱི་འདུག་བ། ང་ཚོ་བཙན་བྱོལ་ནང་ལོགས་ལ་འགོ་དང་པོ་བཙུགས་དུས་སྒང་ལ་ང་ཚོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། ད་རིང་ཁྱོད་རང་ཚོ་གཞིས་ཆགས་ཁག་ལ་ཡོང་དུས་སྒང་ལ་ཚགས་ཚུད་པོ་སྐྱིད་པོ་ཡག་པོ་དེ་འདྲ་འདུག་ལམ་ཁ་དེ་ཚོ་ཡག་པོ་འདུག་ཁང་པ་དེ་ཚོ་ཡག་པོ་འདུག་བསམ་ན། དེ་གང་ག་བཟོ་ཡ་ལ་ཇང་གལ་ལབ་ན་ཤིང་ནགས་ནགས་སྤང་རེད། ཤིང་ནགས་ནང་ལོགས་ལ། ཤིང་བཅད་རྩྭ་བཅད། སྦྲུལ་ཡོང་གི་ཡོད་རེད། གླང་ཆེན་ཡོང་གི་ཡོད་རེད། སེམས་ཅན་གང་བྱུང་མང་བྱུང་ཡོང་གི་ཡོད་རེད། དེ་ཚོ་གང་ག་ལ་ང་ཚོ་དཀའ་ལས་བརྒྱབ་བརྒྱབ་བརྒྱབ་དཀའ་ལས་བརྒྱབ་ནས་ད་རིང་སྐྱིད་པོ་བསྡད་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་ཡོད་དུས་སྒང་ལ་ཁྱོད་ཚོ་རྒྱ་ནས་ལོག་ནས་ཁྱོད་ཚོ་དེ་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་བཤད་དུས་སྒང་ཏག་ཏག་བསྡད་ཀྱི་ཨ་ཡོད་ན་ལབ་ནས། ང་ཚོ་ལབ་དགོས་དེ་ད་ག་རང་ལབ་དགོས་རེད། སོ་སོས་སྡུག་དཀའ་ལས་རྒྱབ་ཟ་དངུལ་ཟ་དེ་འདྲས་མ་བྱེད་ཡ་བྱེད། མི་གཞན་དག་གི་སྡུག་དཀའ་ལས་རྒྱབ་བཞག་རྒྱུ་དེ་ཚོས་འཕྲོག་བཅོམ་ཟ་དགོས་ངེས། ཨ་ནི་དེའི་སྒང་ནང་ལོགས་ཁོ་ལ་བརྩི་བཀུར་བྱེད་དགོས་ངེས། ཁོ་ད་ག་རེ་ལབ་དགོས་ཀྱི་རེད། རིན་ཐང་སྤྲད་དགོས་ངེས། རིན་ཐང་སྤྲད་ཡ་དེ། ཁོ་གི་བཤད་ཡ་དེ་ནོར་ཡོད་མ་རེད་ད། ཁོ་གི་བཤད་ཡ་དེ་ཏག་ཏག་བཤད་ཡོད་རེད། ཡིན་ནའི་བཤད་ཡ་དེ་ག་དུས་བཤད་པ་རེད་ལབ་ན་ཕྱི་དོན་ཕྱི་དྲགས་པ་རེད། བླ་རྒན་ཁོ་ཕྱི་དྲགས་པ་རེད། ད་ག་རང་སྐད་ཆ་ངས་ལོ་4་ནས་བཤད་གི་ཡོད་རེད། ཉི་མ་དང་པོ་ནས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་གྲྭ་ཆས་གྱོན་ནས་བུ་མོར་བཙན་གཡེམ་བྱས་ནས་འགྲོ་བསྡད་མཁན་ཅིག་རེད་ལབ་དུས་སྒང་ལ་ཁོས་ཀྱི་སྐད་ཆ་འདི་ལ་ལྗིད་ཁོག་བཞག་ཡོད་རེད་པས། བཞག་ཡོད་མ་རེད། དངོས་གནས་བཙན་བྱོལ་ནང་ལ་ད་རིང་སྐད་རྒྱག་གི་འདུག་སྐད་རྒྱག་པ་དེ་དངོས་གནས་ཅིག་རེད་འདུག་དང་མི་འདུག་ལབ་ནས་ལྟ་ཡ་གི་ཐབས་ཤེས་ཅིག་བྱས་ཡོད་རེད་པས། བྱས་ཡོད་མ་རེད། ལམ་སང་ཞྭ་ལྭ་རྒྱག་ནས་ནག་པོ་བཟོ་ཡ། ད་ད་རིང་ཁོ་རང་ཚོ་གཞི་ནས་གཙང་མ་སོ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 ་གཙང་མ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་ད། དེ་ཚོ་ཚང་མ་མ་རབས་རེད། ཧམ་པ་རེད། ད་དུང་ཡིན་ན་ཡང་ད་ཁོ་རང་ཚོ་གི་གཙང་མ་བཟོ་བ་མ་ཟད་མི་ལ་ཡ་ལ་བཙུགས་ནས། ཕ་མ་ལ་ཡ་ལ་བཙུགས་དགོས་ཀྱི་འདུག་བཙན་བྱོལ་ནང་ལ་སྐྱེས་པའི་མི་དེ་ཚོ་ལ་ཡ་ལ་བཙུགས་དགོས་ཀྱི་འདུག་བཙན་བྱོལ་ནང་ལ་ཡོད་པའི་མི་ལ་ཡ་ལ་བཙུགས་དགོས་ཀྱི་འདུག་ཁྱོད་རང་ཚོ་བརྗེད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་ཡིན་ནའི་བཙན་བྱོལ་ནང་ལ་ཡོད་རེད་ད། ཁྱོད་རང་ཚོ་འདྲ་བོ་རུ་ཏོ་ཁ་ཤས་ཅིག་ཡོད་ཡིན་ཙང་། གྲྭ་པ་དེ་ཚོ་བོད་ནས་མར་སླེབས། ཨ་ནི་རྒྱ་གར་གྱི་པཱ་སི་པོར་རྫུན་མ་འདྲ་བོ་བཟོས། འདི་གོ་ཧ་ཊི་ནས་རྒྱ་གར་གྱི་པཱ་སི་པོར་རྫུན་མ་འདྲ་བོ་བཟོས་བྱས་ནས་འགྲོ་བཞག་དུས་སྒང་ལ། ཡར་ཡར་རྒྱུག་མར་མར་རྒྱུག་རྒྱ་མི་གིས་ཕོག་ཟ་ཨ་འདྲ་བྱས་ཡོང་དུས་སྒང་ལ། དངོས་ཡོད་གནས་ཚུལ་ལ་ང་ཚོ་འདི་པེ་རིས་ནང་ལ་སྤུ་གུ་ཁ་ཤས་ཅིག་ལོ་15་ནས་ལོ་19་གི་བར་གྱི་སྤུ་གུ་དེ་ཚོ་རྒྱ་མི་གིས་སོ་པ་ནས་ཅི་ད་ཡོང་སྲིད་ཀྱི་རེད་པས། དེ་བསམ་བློ་གཏོང་ཡ་རེད་ད། ཡིན་ནའི་ཚེ་རིང་ཊི་བེ་ཊན་གྱིས་དེ་བི་ཌི་ཡོ་ཝོལ་ལྟ་ད། མི་དེ་ཚོ་ག་འདྲས་བྲིས་འདུག་དེ་ཚོ་གང་ག་རྒྱ་མི་གི་པེ་ཤག་རག་གི་ཡོད་ས་རེད། གད་མོ་ལངས་ཡ་སྐད་ཆ་རེད་བ། དེ་འདྲའི་བྱས་ནས་ང་ཚོ་སྐད་ཆ་གང་ག་ལ་རྒྱ་མི་སྐད་བཏང་པ་ཡིན་ན་ང་ཚོ་རྒྱ་མི་མཉམ་དུ་བོད་རྩ་དོན་གྱི་སྒང་ལ་དགྲ་ལོས་ག་འདྲས་བྱེད་ག་ང་རང་ཚོ་གི་ནང་ལོགས་ལ་རྐང་བཙུགས་ནས་དོགས་པ་བཀང་ནས་བཞག་གོ། དེ་འདྲའི་བྱས་ནས་འགྲིག་གི་ཡོད་མ་རེད་ལབ་ངས་བཤད་དེ་ད་ག་རང་ལབ་གོ་རེད། ཨ་ནི་ཅི་འཇོན་ཐང་དང་དེ་འདྲ་མེད་པ་ལ་རིན་ཐང་ཡོང་མ་རེད། ཨ་ནི་མི་འཇིགས་སྐུལ་བྱས་འགོ་བཙུགས་ཡོད་རེད་བསམ། ད་ག་རང་ཁྱེད་རང་རེད། སོ་སོར་འཇོན་ཐང་མེད་དུས་སྒང་ལ་ཨ་ནི་མི་ལ་འཇིགས་སྐུལ་བྱས། མི་ལ་མཛུབ་གུ་བཙུགས། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་མང་པོ་ཅིག་ཁྱོད་རང་གིས་བྱས་ཡོད་རེད། ཁྱོད་རང་དང་ཁྱོད་རང་འདྲ་བོ་དེ་ཚོ་ཕར་བརྒྱུད་སྐུལ་བྱས་ཚུར་བརྒྱུད་སྐུལ་བྱས་བྱས་ནས་ང་ཚོ་སྤྱི་ཚོགས་ནང་རྙོག་པ་གཅིག་པུ་སྤུངས་ཀྱི་ཡོད་རེད་མ་གཏོགས་ཕན་ཐོགས་ཀྱི་མི་འདུག་ལབ་ནས་འོ་དེ་རང་ལབ་ཀྱི་ཡོད་རེད་ངས་ཀྱི། ཧ་གོ་ས། ད་ད་རིང་གི་ཉིན་མོ་ལ་Exile Voice དེ་རྐང་བཙུགས་ནས་ཁོ་རང་ཚོ་གི་མེད་པ་བཟོས། ཁ་རུ་ནས་མེད་པ་བཟོས། ད་ཁོ་རང་ཚོ་དེ་གཙང་མ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། མཐོང་སོང་མི་མང་། རྒྱལ་རབས་ཟེར་མཁན་དེ་དེ་འདྲའི་བྱས་ནས་ཁོ་རང་ཚོ་གི་སྐྱ་མ་ནས་སྐྱ་མ་ནས་སྐྱ་མ་ནས་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ཧ་ལས་པ་ཚབས་ཆེན་པོ་རེད་དེ་ཚོ། དེ་འདྲ་སོང་ཙང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བཙན་བྱོལ་བོད་མི་དེ་ཚོ་ཁྱོད་རང་ཚོ་བོད་པའི་གི་ངོ་བོ་ཐོག་ནས་སྡོད་འདོད་འདུག་ན། སྤྱི་ཚོགས་ཁྱོན་ཡོངས་ནས་འགན་ཁུར་ནས་འདི་འདྲའི་གི་གཞོན་སྐྱེས་རིགས། ཕ་རན་སི་མི་དགོས། སུད་སི་མི་དགོས། ཨ་རི་མི་དགོས། ཡུ་རོབ་ད་ཨེ་ཤི་ཡ་ས་ཕྱོགས་གང་འདུག་ན་དེ་ཚོ་བྲིས་ཏེ་བཟོ་ལྟ་སྤྲད་ནས་སྤྱི་ཚོགས་ཁྱོན་ཡོངས་ནས་འགན་འཁུར་གི་རེད་བསམ། ཁ། རེད། དེ་འདྲའི་སྤྱི་ཚོགས་ཁྱོན་ཡོངས་ནས་འགན་འཁུར་དགོས་ཀྱི་རེད་དེ། ད་ལྟ་གཅིག་པོ་ག་རེ་བྱེད་ནི། དེ་ལོ་4་དེའི་ནང་ལོགས་ལ་ངས་ད་ག་རང་བཤད་པ་རེད། ཁྱེད་རང་ཚོ་ལ་ངས་རྗེས་ལུས་ལན་ད་ག་ལབ་གི་མ་རེད་བ། ད་མཐོང་སོང་བ། ཁྱེད་རང་ཚོ་རྗེས་ལུས་ཡིན་ད་མེད། དེ་ཉི་མ་གཅིག་ད་རིང་ཁྱེད་རང་ཚོ་གི་ཕར་ལྟ་དུས་སྒང་ལ། ཕར་ཕྱོགས་ལ་ཡིན་པ་ནང་བཞིན་ཞིག་མཐོང་གི་རེད་དེ། དེ་སྐོར་ར་བརྒྱབ་ནས་ཁྱེད་རང་ཚོ་རྩ་ལ་སླེབས་ཀྱི་རེད་ད་ལ། ངས་རྟག་པར་ནས་རྟག་པར་རེ་ཞིག་བཤད་བསྡད་དེ་ད་ག་རང་བཤད་དགོས་རེད། ད་སླེབས་འདུག་ཨ། ད་ད་རིང་ཁྱེད་རང་ཚོ་གི་སྒང་སླེབས་དུས་སྒང་ལ་ཁྱོན་ཡོངས་ནས་ཨ་ནི་མི་མང་གི་ཨ་ནི་འདུག་ལས་ཀ་བྱེད་དགོས་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཁྱོན་ཡོངས་ནས་མི་མང་དེའི་ནང་ལོགས་རང་ལ་བཙོག་པ་བཟོ་མཁན་གད་སྙིགས་སྤུངས་མཁན་གང་ག་ཁྱོད་རང་ཚོ་རང་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། མི་ཁ་ཤས་ཀྱིས་འདུག་ཅེས་ཚེ་རིང་གི་རྒྱབ་སྐྱོར་སླེབས་འདུག་རྒྱབ་སྐྱོར་སླེབས་འདུག་ཅེས་འགྲོ་དེ་ཡིན་ན་དེ་ཙམ་དུ་ཕན་ཐོགས་མ་རེད། ཕན་ཐོགས་མ་རེད། ག་ལབ་ན་ཚེ་རིང་ལ་རྒྱབ་སྐྱོར་སླེབས་པ་ནང་བཞིན་ང་ལ་སླེབས་རེད། ཧ་གོ་སོང་། ང་ལ་སླེབས་པ་རེད། ཡིན་ན་ཡང་མི་མང་དེ་ཚོ་ག་རེ་རེད་ལབ་ན། སུ་སྲོག་སྤྲད་ཐུབ་ཀྱི་འདུག་སུ་གིས་ག་རེ་བྱེད་ཐུབ་ཀྱི་འདུག་མི་གཅིག་དང་གཉིས། ངས་ཁ་སང་སྔོན་མ་ལབ་སོང་ཨ། བོད་རྩ་དོན་ལབ་ན་རེད། བོད་མི་མང་ལབ་ན་རེད། མ་འོངས་པ་གི་སོན་རྩ་ལབ་ན་རེད། ངེད་ཀྱི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་མ་རེད། རྒྱལ་བ་རིན་པོ་ཆེ་གི་མ་རེད། མི་གཅིག་དང་གཉིས་ཀྱི་ཨེ་འདྲ་གི་མ་རེད་ད། དེ་ང་ཚོ་ཚང་མས་ཀྱི་རེད། ང་ཚོ་ཚང་མས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས། དེ་མི་གཅིག་དང་གཉིས་ལ་བས་ཁོ་རང་ཨ་ཐུགས་རྗེ་ཆེ་ལབ་ནས་ལག་པ་ཐལ་མོ་སྦྱར། ཨ་ཞེ་པོ་དགའ་རེད་ལབ་ནས་བསྡད་པ་ཡིན་ན་ཡོང་གི་མ་རེད། དེ་ང་ཚོ་ཚང་མས་ཀྱི་འགན་བཞེས་དགོས་རེད། ད་རིང་སྐྱེས་པའི་སྤུ་གུ་གིས་འགན་བཞེས་དགོས་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ། ཨ་ནི་ཁྱོད་རང་ཚོ་དེ་བས་ཁོ་རང་ལོགས་ཀ་ཡིན་མདོག་མདོག་བྱེད་དུས་གང་ལ། དེ་སྔ་ཕྱིན་ཅིག་རེད་མ་གཏོགས། ང་ཚོ་དེ་དེ་གི་ཐབས་ཤེས་བྱེད་ཤོག་བར་ལ་གཅིག་རྫོགས་ཀྱི་རེད། གཉིས་རྫོགས་ཀྱི་རེད། གསུམ་རྫོགས་ཀྱི་རེད་རེད་བ། མི་རྫོགས་ཀྱི་རྫོགས་ཀྱི་འགྲོ་གི་རེད། དེ་ཡིན་ན་ཡང་མི་མང་གི་སོ་སོ་གི་འགུལ་སྐྱོད་མ་རྒྱབ་བར་དུ་དེ་ང་ཚོ་སྤྱི་ཚོགས་ནང་ལ་འགུལ་སྐྱོད་ཐེབས་ཀྱི་ཁོ་རང་མ་རེད། དེ་སྐབས་རེ་སྐབས་རེ་ངས་ལབ་དུས་གང་ལ་ངས་ཀྱི་རྒྱབ་སྐྱོར་ལབ་ག་བྱས། ཁོས་ལབ་དུས་གང་ལ་ཁོས་རྒྱབ་སྐྱོར་ལབ་ག་བྱས། མོ་གིས་ལབ་དུས་མོ་གིས་རྒྱབ་སྐྱོར་ལབ་ལབ་ག་བྱས་པ་བྱས་པ་རེད་མ་གཏོགས། མི་ད་ག་རང་རེད། ཨང་ཀི་མི་100་གི་ཨང་ཀི་བརྗོད་རོགས་ཨ། སྦ་ར་སྒང་གི་མི་རིགས། བོད་པ་དེ་སྦ་ར་སྒང་གི་མི་རིགས་ཡིན་དུས་གང་ལ། དེ་སྦ་ར་སྒང་དེ་མི་100་ཡིན་པ་ཡིན་ན། མི་100་དེ་ང་རྩ་ལ་སླེབས་ཀྱི་ཡོད་རེད། མི་100་དེ་ཁྱོད་རྩ་ལ་སླེབས་ཀྱི་ཡོད་རེད། མི་100་དེ་ཕར་ཡར་འགྲོ་གི་ཡོད་རེད། སྐོར་ར་ད་ག་རང་ད་ག་རང་རྒྱག་གི་ཡོད་རེད། དེ་རྒྱག་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་གི་དྲན་པ་དེ་སླ་པོ་རེད་ལབ་དགོས་རེད། བརྟན་པོ་ཡོད་མ་རེད་ལབ་དགོས་རེད་པས། མི་གི་དྲན་པ་དེ་དངོས་གནས་ག་རེ་ཟ། མི་ལ་བཟུང་ཡོད་རྒྱུ་ནང་བཞིན་ཅིག་ཡོད་མ་རེད་ལབ་དགོས་རེད་པས། ག་འདྲས་ཡིན་ན་མེད་ན། གང་ལྟར་མ་ལྟར་མི་དེ་ད་ག་རང་སྐོར་ར་རྒྱག་གི་ཡོད་རེད། ཁྱོད་རང་གཅིག་གིས་ཡག་པོ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་དེ་ལ་ཚང་མ་གཅིག་ཁ་ཤས་གཅིག་གིས་ཨོ་ཁྱོད་དཔེ་ཡག་པོ་ལབ་ཀྱི་འདུག་ལབ་ན། ཨ་ནི་ཚང་མ་ལོག་ཨ་ཡག་པོ་ལབ་ཀྱི་འདུག་ཤག་ཤག་བྱས་ནས་འགྲོ་གི་ཡོད་རེད། ཡིན་ནའི་དེ་མི་དེ་རྫོགས་རྫོགས་བར་དུ་དེ་གཞན་པ་གིས་འགུལ་སྐྱོད་ཁོ་རང་རྒྱག་གི་ཡོད་མ་རེད། གང་ག་ལོ་རྒྱབ་ལ་ལྟ་ནས། ཨ་ང་དང་པོ་ཁྱོད་རང་མཆོང་ང་ང་ལྟ་གོ་ག་འདྲའི་འདུག་ཨ་ནི་ངས་རྗེས་ལ་བསམ་བློ་བཏང་དགོས་ལབ་ཡ་བྱས། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་སུ་གིས་ནས་འགན་བཞེས་ཀྱི་མེད་ཡིན་ཙང་། སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་རིང་ཁྱོད་རང་ཚོ་གི་སྤུ་གུ་ལོ་ཆུང་ང་ཁ་ཤས་ཅིག་གི་པར་དེ་ཚོ་དེ་འདྲ་བཏོན་ནས་ཁྱོད་ཚོ་གི་སྤྱི་ཚོགས་ནང་ལ་བཀྲམ་ཡོང་དུས་སྒང་ལ་ཧ་ལས་པའི་གི་ངོ་ཚ་བོ་རེད་ཨ། ང་ཚོ་སྤྱི་ཚོགས་དམར་རང་བཟོ་གི་ཡོད་རེད། ད་འདོད་འདི་ག་གཅིག་པུ་ཚད་ཀྱི་མ་རེད། མི་མང་ཡོང་རོགས་བྱེད་ཨ་ལབ་ནས་མི་མང་ཡོང་ནས་ག་རེ་བྱེད་ཡ་ཡིན། པུ་ལིས་ལ་རྩིས་སྤྲད་ཡ་ཡིན་ན། ཁ་རི་ཁ་ཐུག་མི་གཅིག་དང་གཉིས་འགྲོ་ནས་པུ་ལིས་ལ་རི་པོར་བྱེད། ད་ག་རང་ལ་སྤུ་གུ་དེ་འདྲས་དེ་འདྲས་ཅིག་འདུག་ལབ་ན་ཚར་ཚར་རོ། དེ་མི་མང་གང་ག་ཇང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 ་ཁྲིད་ནས་ད་སྐད་འབོད་མ་རྒྱག་ཨ་ལབ་དུས་སྒང་ལ། སྐད་འབོད་བརྒྱབ་ན་མི་མང་པོ་སྐད་རྒྱབ་ངར་སྐད་མཐོང་བྱས་ན། ཨ་ནི་ང་རང་ཚོ་གི་བོད་མི་རིགས་དེ་ཚོ་ཡག་པོ་མཐོང་གི་མ་རེད། སྤྱོད་པ་བཟང་སྤྱོད་མཐོང་གི་མ་རེད། སྡུག་ཅག་མཐོང་གི་རེད་ལབ་དུས་སྒང་ལ། ད་ཀྱག་ཀྱག་གི་རྣམ་པ་ལ་ཨ་ནི་མི་མང་པོ་ཅིག་སྐད་བཏང་ནས། ཨ་ནི་བད་ཁོ་རང་སྤུ་གུ་ཁ་ཤས་ཅིག་གི་རྗེས་ལ་ཨ་ནི་ཁྱི་ཨབ་སྐྱོ་ནང་བཞིན་བྱས་ནས་རྒྱུག་འགྲོ་བ་ཡིན་ན། དེ་ཕྱིའི་རྒྱལ་ཁབ་ལ་ང་ཚོ་བོད་མི་རིགས་དེ་ཡག་པོ་མཐོང་གི་རེད་པས། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་དང་། དེ་བྱས་ནས་ལབ་ཀྱི་ཡོད་རེད། བྱེད་སྟངས་ཤེས་ཀྱི་མི་འདུག་ལབ་ནས། དེ་ལས་ཀ་མོས་ཀྱི་མ་རེད་ལབ་ནས། དེ་ལས་ཀ་དེ་དངོས་གནས་བྱེད་དགོས་ན་རྒྱ་རི་སྒྲོལ་མ་གིས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་རྒྱ་རི་སྒྲོལ་མ་གིས་བྱེད་ཀྱི་ཡོད་མ་རེད། རྒྱ་རི་སྒྲོལ་མ་གིས་མ་བྱེད་དུས་སྒང་ལ་ཨ་ནི་ང་རང་ཚོ་དོན་གཅོད་ཁང་ཡིན་ན་རེད། ཕ་གི་ག་ལབ་ཀྱི་རེད། སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་ན་རེད། ཕ་གི་པེ་རིས་ནང་ལོགས་ལ་སུ་དང་སུ་འགོ་དཔོན་དེ་འདྲ་ཡིན་པ་ཡིན་ན་རེད། ཁོང་ཚོ་གིས་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་ན་མ་གི་ཨ་མ་སེན་ཊྲལ་ལབ་ཀྱི་འདུག་ཨ། སེན་ཊྲལ་ཨ་མ་ནང་ལོགས་ལ་ཡོད་མཁན་དེ་གིས་འགུལ་སྐྱོད་མ་རྒྱབ་དུས་སྒང་ལ། ཨ་ནི་གཞན་པ་དེ་ཚོ་གིས་འགུལ་སྐྱོད་རྒྱབ་པ་ཡིན་ན་སྟབས་བདེ་གི་ཨ་ཡིན་ན་ལབ་ཀྱི་ཡོད་ཨ། ཡི་གེ་སྒང་ནས་བཀའ་མ་སླེབས་བར་དུ་དེ་ང་ཚོ་འགུལ་སྐྱོད་རྒྱབ་ན་སྟབས་བདེ་གི་ཨ་ཡིན་ན་བསམ་ནས། ཨ་ནི་ཁོང་ཚོ་བྱེད་སྟངས་ཤེས་ཀྱི་ཡོད་མ་རེད། དེ་མ་བྱེད་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལམ་སང་ཁ་བཏང་ས་ཡིན་རྒྱུ་འདྲ་བོ། རྐང་པ་ལ་ཟིན་ནས་མར་འཐེན་ས་ཡིན་རྒྱུ་འདྲ་བོ་བྱས་ཡོད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གིས་ཡ་ཡ་བྱེད་ཕོད་ཀྱི་ཡོད་མ་རེད། ག་ལབ་ན་ང་རང་ཚོ་འགྲོ་དགོས་ས་ལ་འགྲོ། ག་ལབ་དགོས་རེད། འགྲོ་དགོས་རེད་མ་གཏོགས་འགྲོ་མི་དགོས་ས་ཅིག་ལ་ང་ཚོ་ལ་སྐད་བཏང་པ་ཡིན་ན་འགྲོ་དགོས་ཡ་ཅིག་རེད་པས། དེ་འདྲའི་དང་བླངས་དོན་ནི་གང་ག་ལོ། དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཕན་པ་ལས་གནོད་པ་བྱེད་ཀྱི་མ་རེད་པས་ལབ་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་དགོས་ཡ་དེ་འོང་དེ་ལ་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ནས་འགྲིག་གི་ཡོད་མ་རེད་ལབ་ནས། མདང་དགོང་དེ་ལ་སྤུ་གུ་གཅིག་གིས་ལབ་ཀྱི་འདུག་བ། དེ་སྤུ་གུ་དེ་གིས་ལབ་ཀྱི་འདུག་བ། མི་མང་། དེ་སྤུ་གུ་དེ་དངོས་གནས། དེ་གོས་ཡུ་ཊུ་བར་མང་པོ་འདུག་དེ་སྤུ་གུ་དེ་མཐོང་བ་ད་རིང་ཐེངས་དང་པོ་ཡིན། དེ་སྤུ་གུ་དེ་གིས་ག་འདྲས་ཡག་པོ་ཤེས་ཀྱི་འདུག་ཁོས་ལབ་ཀྱི་འདུག་བ། སྤུ་གུ་ལོ་ཆུང་ཆུང་དེ་ཚོ་ཁྲ་ཚ་པོ་རེད། ཁོ་ཚོ་གི་པར་དེ་ཚོ་དེ་འདྲས་བཀྲམ་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། ངས་ད་ག་རང་ཤེས་ཀྱི་ཡོད་རེད། ལོ་བཞི་དེ་ནང་ལོགས་ལ། ཁྱོད་རང་ཚོ་མི་གང་ག་གི་པར་དེ་ཟིན་ནས་བཀྲམ་ནས་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ནས། དེ་ལབ་ཀྱི་ལབ་ཀྱི་ལ་མེ་གའི་འོག་ལ་ང་ལ་མཆན་སྡུག་ཅག་སྡུག་ཅག་རྒྱག་དུས་སྒང་ལ། ཨ་ནི་ཡ་ཁྱོད་རང་གི་པར་བཀྲམ་ན་ག་འདྲས་འདུག་ཁྱོད་རང་གི་ནང་མི་ལབ་ན་ག་འདྲས་འདུག་ལབ་ནས་གཅིག་ལབ་གཉིས་ལབ་བྱེད་དུས་སྒང་ལ། དེ་ཚོ་ལ་ཕོག་སོང་ལབ་ནས་ཊི་བེ་ཊན་ཚེ་རིང་གིས། ཨ་ནི་ཁྱོད་རང་གི་མི་གང་ག་ལ་བརྙས་བཙགས་འདུག་ཨ་ནི་མི་གང་ག་ཁྱོད་རང་རྒྱབ་ལ་ཡོང་ཡ་ཡིན་ག་རོ་ཨ་ས། ད་ད་རིང་ངས་ག་རེ་རེ་བ་དང་སྨོན་ལམ་རྒྱག་གི་ཡོད་ལབ་ན། དེ་སྤུ་གུ་མི་སྤུ་གུ་གདོང་འགྲོ་བསྡད་མཁན་ཅིག་འདུག་ཁྱོད་རང་ཚོ་ཁྲག་རླུང་འབར་ནས་ཨ་ནི་རླུང་དེ་ཚོ་མར་འཇམ་གྱི་མི་འདུག་བསམ་ན། རྡུང་དགོས་ས་ཅིག་འདུག་ན་དེ་ཊི་བེ་ཊན་ཚེ་རིང་དེ་རྡུང་རོགས་གྱིས། ཨ་ནི་དེ་ནས་A4་བོལ་དེ་རྡུང་རོགས་གྱིས། བློ་བཟང་22་དེ་སྐྱེ་དམན་འདི་གསུམ་འདྲ་བོ་དེ་ཚོ་རྡུང་རོགས་གྱིས། ད་ག་གཅིག་པུ་ཚད་ཀྱི་མ་རེད། ཡུ་ཊུ་བར་ནང་ལོགས་ལ་གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་ནང་བརྡབ་གསིག་དཀྲུག་སྡོད་མཁན་ཅིག་འདུག་བ། དེ་ག་བ་དང་ག་བ་ཐུག་སོང་ན་དེ་ཚོ་རྡུང་རོགས་གྱིས། ད་དངོས་གནས་རྡུང་སྙིང་བྲོ་གི་འདུག་ན། དེ་ཚོ་རྡུང་རོགས་བྱེད། ཨ་ནི་དངོས་གནས་ཁྱད་པར་རྩ་བ་ཉིད་ནས་ཡོང་ས་མ་རེད་ཟེར་ནས། ག་ཅི་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མ་ཉེས་ཁ་གཡོགས་བྱེད་མཁན་དང་མི་སྤུ་གུ་གི་པར་བཀྲམ་མཁན་དང་མི་སྐྱེ་དམན་གྱི་པར་བཀྲམ་ཡ་དང་མི་ལ་འཕྱ་ལད་རྒྱག་ཡ་དང་ཐུབ་ཚོད་བཏང་ཡ་དང་གང་ག་འགོ་བཙུགས་ས་དེ་འདི་ཚོ་རེད། ཁྱེད་རང་ཚོ་སྤུ་གུ་ལོ་ཆུང་བ་དེ་ཚོ་ཁ་ཡོད་མ་རེད། ཁྱེད་རང་ཚོ་ཁྲ་ཚ་བོ་རེད། ཡིན་ན་ཡང་ཁྱེད་རང་ཚོ་གིས་ནས་ག་ལབ་དགོས་རེད། སོ་སོ་གི་ངོས་ནས་ག་ལབ་དགོས་རེད། ཡག་སྡུག་ངོ་ཤེས་ཡས་དེ་དཔེ་གལ་ཆེན་པོ་རེད་ད། ཡག་སྡུག་ངོ་ཤེས་ཡས་གལ་ཆེན་པོ་རེད། ང་ཚོ་ཡིན་ནའི་ལོ་15་16་17་བྱས་མྱོང་རེད་བ། བྱེད་དུས་གང་ལ་ང་ཚོ་ཁྲ་ཚ་པོ་རེད། ཡིན་ནའི་ཡག་སྡུག་ངོ་མ་ཤེས་ནས་མཆོང་འགྲོ་བ་ཡིན་ན་དེ་སྡིག་པ་ད་ཡིན་ག་རེད། སྡིག་པ་ཁྱོད་རང་ཚོ་གི་ངོ་ཡང་ཤེས་ཀྱི་མ་རེད་དེ། ཡིན་ནའི་སོ་སོ་ལ་གནོད་བྱེད་ཀྱི་རེད། ད་རྡུང་དགོས་ས་ཅིག་དེ་ལ་རྡུང་པ་ཡིན་ན། ཁྱོད་རང་ཚོ་མི་ཚེ་གང་ལ་ཁྱོད་རང་ཚོ་བློ་ཕམ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་རྡུང་དགོས་ས་སྐྱེ་དམན་ཞིག་འདུག་ལབ་པ་ཡིན་ན་སྐྱེ་དམན་མ་རབས་འདི་རེད་ད། ཧ་གོ་སོང་། སྐྱེ་དམན་མ་རབས་འདི་རེད། ངོ་ཚ་ཡ་ཁྱོན་ནས་ཡོད་མ་རེད། མོས་ཀྱི་སྐད་ཆ་ཁ་ཤས་ཤིག་ཉན་ཨ། པེ་ཤ་ཚང་མ་རང་འཇགས་ཁོ་རང་གིས་ག་བ་ནས་ད་ལྟ་ལེན་ཡོད་རེད། འོ་དེ་ལ་བློ་རེད། བུ་ལོན་འདི་སུའི་རེད། རྐང་བཙུགས་ནས་རྙོག་དྲ་འཚོལ་གྱི་ཡོད་རེད་ད། མོ་རང་ཡུ་ཊུབ་བཟོ་ཡག་གི་ཆེད་དུ་བིའུ་སི་དང་ལའིཀ་སི་དང་ཤེར་སི་རག་ཡག་གི་ཆེད་དུ་མི་སྤུ་གུ་ལ་རོགས་པ་བྱེད་མི་དགོས་ས་ལ་རབ་གསལ་ལ་རོགས་པ་བྱེད། རོགས་པ་བྱས་ཚར་བའི་རྗེས་ལ་རོགས་པ་བྱས་ཡིན་གྱི་ཡུལ་ཅིག་བཤད། ཨ་ནི་དེ་ནས་མ་རབ་གསལ་གྱིས་ཡང་བསྐྱར་མོ་ལ། མོ་རང་ནོར་བ་རེད། མོ་གིས་ཁོ་རང་ཚོ་ཁམས་བདེ་ཡིན་པའི་གི་སྐད་ཆ་ཅིག་བཤད་དུས་གང་ལ་ཨ་ནི་མོས་གི་ད་དུང་ཕ་གང་ལ་རབ་གསལ་ལ་བརྙས་བཅོས་བྱས་འབུར་འཇོམས་བྱས་ཏེ་དེ་ཐེངས་དང་པོ་མ་རེད། འདི་གི་སྔས་ལ་བཟའ་ཚང་གཉིས་བར་ལ་སྐད་ཆ་ཅིག་བཤད་ཡོད་རེད། ཕྱོགས་རིས་དེ་དཔུང་རིས་ལངས་ནས་ང་ཚོ་ཕྱོགས་རིས་དཔུང་རིས་ལངས་དགོས་ཆགས་ཀྱི་ཡོད་མ་རེད། मियाँ बीवी राज़ी तो क्या करेगा काज़ी ལབ་ཀྱི་ཡོད་རེད། འོ་དེ་ཀ་ཟི་དེ་མོ་ཐོན་པ་རེད། འོ་དེ་འདྲས་བྱས་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚིག་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་སྐྱེ་དམན་བུ་མོ་ལ་སྡུག་པོ་བཏང་སོང་བརྙས་བཅོས་བྱས་སོང་ལབ་ནས་ལབ་བཞག་རྒྱུ། དེ་ནང་ལོགས་ལ་འདི་ངས་ཅི་སྟོན་གོ། དེ་ལྟ། དེ་ག་ལས་ལིག་པ་བ་འགྲོ་གོ་རེད། གཅིག་གཅིག་འགྲོ་གོ་རེད། ཚང་མ་ལག་པ་མ་ཤི་ནས་སི་ཊར་ཊིང་བྱེད་མཁན་ཚང་མ་མོ་རང་རང་རེད། ཨ་ནི་བི་ཌི་ཡོ་གི་སི་ཊར་ཊིང་བཟོ་མཁན་མོ་རང་རང་རེད། ངེད་ཀྱི་བི་ཌི་ཡོ་ཚང་མ་ག་རེ་མོ་རང་ག་ཅིག་བི་ཌི་ཡོ་དེ་ལ་རེ་སི་པོན་སི་བྱེད་རྒྱུ་དེ་འདྲ་རེད། ཨ་ནི་འདི་ལབ་པ་ནང་བཞིན་མོ་རང་ཟུར་ལ་སླེབས་ནས་ང་ལ་དགོངས་དག་ལབ་ན་འགྲིག་འདུག་ཟུར་ལ་སླེབས་ནས་སྐད་བཤད་ན་འགྲིག་འདུག་ཨ་འདྲ་འདྲ་ཞིག་ལབ་སོང་ཡ། Anyways འདི་མ་ཤི་ལ་མེད། ཨ་ནི་ད་མང་མང་མོ་ཞེ་ལ་ཞེ་ལ་ན་ང་ཉག་ག་བྱུང་། ང་དེ་ཤུ་གུ་ད་ལྟ་ཤི་ནས་ལ་འགྲོ་དེ་རོ་ཡ། ཨ་ནི་ནང་མི་གིས་ང་ལ་ཕོན་ཡོད་ལོ་ཡ་བྱས་ད་ལབ་སང་ཀུ་ཅི་ཀུ་ཅི་ད་དེ་མ་ཡ་ལི་ག་ལ་ཁེ་ལི་ལི་འདུ་ལ་ལི་ངའི་ནང་མི་ཞེ་ལ་ཞེ་ཤ་ཡ། ངའི་ནང་མི་ནི་ཞེ་ག་ཞེ་ག་ཡ། Anyways འོ་མདང་དགོང་པའི་འོ། མདང་དགོང་པའི་ཁ་ཆེ་ཤ་མོ་གི་ཨ་ལག་པ་གིས་ངའི་གྲོགས་མོ་ངའི་བེ་སི་ཊི་ཕི་རེན་ཌི་ལ་ཕོན་བཏང་ཤི། དེ་ལ་ངའི་བེ་སི་ཊི་ཕི་རེན་ཌི་ལ་ཕོན་བཏང་ཤི་ར་ཡ། ཨ་ནི་མདང་དགོང་ངའི་བི་ཌི་ཡོ་བླུག་གི་ཤི་ད་ཨོར་ག་ནའི་ཛར་ག་ཅིག་བོའི་སི་རི་ཀོར་ཌིང་བླུག་གི་ད་དེ་ཚོ་དང་མོ་དེ་སིབ་ད་ལ་ད་ལ་ནི་ཡ། ཨ་ནི་གཞན་པ་ངའི་པུ་ལིས་ལ་རྩིས་སྤྲད་ཀྱིན་ད་ཨ་འདྲི་འགྲོ་ལ་ཤི་ཡ། ངའི་གྲོགས་མོ་ང་ཕོན་ལེན་ལ་ས་ཨ་ནི་པུ་ལིས་ལ་རྩིས་སྤྲད། པུ་ལིས་ལ་རྩིས་སྤྲད་ཀྱི་ལབ་འདུག་ཁྱོད་བི་ཌི་ཡོ་དེ་མ་སིབ་ན་འདྲེ་མེད་ལ་ལ་ལི་ག་ལ་ཤི་ནི་ལབ་འདུག་ལ་སོ་ལ་ས་བི་ཌི་ཡོ་དེ། ཕྱིན་ནས་བི་ཌི་ཡོ་དེ་ཁ་ཆེམས་བཙུགས་དགོས་རེད་ལབ་པ་ང་འགོ་ཚུགས་མ་སོང་པ། འདི་འདྲ་རང་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སོ་སོ་ནོར་འཁྲུལ་མེད་ན་རོ་ཞེད་དགོས་ཡ་སུ་ལ་ཡོད་མ་རེད། སུ་གང་ཅི་ལ་ཞེད་དགོས་ཡ་མ་རེད། ང་ཚོ་སྤུ་གུ་ལ་བསླབ་དགོས་ཡ་དེ་ད་ག་རང་རེད། སོ་སོ་གི་ནོར་འཁྲུལ་མེད་ན་སུ་དང་སུ་ཡིན་ན་ལས་ཞེད་དགོས་ཡ་ཡོད་མ་རེད་ཟེར་ནས་བསླབ་དགོས་ཡ་རེད། སོ་སོ་ནོར་འཁྲུལ་ཡོད་རེད་བ། ཨ་ནི་ཞེད་ཀྱི་ཡོད་རེད། ཨ་ནི་ལབ་ཡ་གོ་ལ་ང་ཞེད་ཀྱི་མེད་ད་ལབ་ཡ་འགྲོ་སྐད་ཆ་དེ་འདྲ་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མཐོང་སོང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲས་བྱས་ནས་གཅིག་གིས་གཅིག་ལ་ཞེད་སྣང་བསྐུལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྦ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་མཉམ་དུ་འཛོམས། མཉམ་དུ་ཕར་ཚུར་སེམས་པ་སྙིང་སྟོན། དཀའ་ངལ་བྱུང་སོང་ན་དཀའ་ངལ་བྱུང་སོང་ལབ་ཐུབ་ས་རེད་པས། མོས་ཀྱང་ད་དེ་ཨེ་ཕུ་བོལ་གྱི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨེ་ཕུ་བོལ་གྱིས་མོ་ལ་ཐུབ་ཚོད་བཏང་སོང་། མོ་ལ་ག་ལབ་དགོས་རེད། བརྙས་བཅོས་བཤད་སོང་། ཨ་ནི་པུ་ལིས་ལ་རྩིས་སྤྲད་ཀྱི་ཡིན་ལབ་སོང་། ཨ་ནི་མོ་ཞེད་སོང་ལབ་རེད། མོ་ཞེད་དགོས་རྒྱུ་མཚན་ག་རེ། མོ་ཕྱི་རྒྱལ་ཡོ་རོབ་ཁག་ལ་མ་བིན་བྱས་ནས་འཛུལ་སླེབས་རྒྱུ་ཡིན་ཙང་མོ་ཞེད་ཀྱི་འདུག་ལབ་འོར། ཧོ་སེ། མོ་རྐུ་མ་བརྒྱབ་ནས་ག་ས་ཡོ་རོབ་ཁག་ནང་འཛུལ་སླེབས་ཡིན་ཙང་མོ་ཞེད་ཀྱི་འདུག་ལབ་འོར་རེད་མ་གཏོགས་མོ་གཞན་པ་སྐད་ཆ་ལ་ཞེད་དགོས་ཡ་ཡོད་མ་རེད་བ། ད་ག་རང་རེད། ཨ་ནི་མོ་རང་ཡིན་ནའི་ཕ་གིར་ཡོ་རོབ་ལ་སླེབས་དུས་སྒང་ལ། ཧྥ་རན་སི་ལ་སླེབས་དུས་སྒང་ལ་དང་ཤོས་ཁོ་རང་ཨེ་ཕུ་བོལ་མཉམ་དུ་རྒྱུ་མ་སྦྱར་རྒྱུ་ནང་བཞིན་བྱས་ནས་གྲོགས་མོ་བྱས་ནས་ཁོ་རང་གཉིས་ག་བ་འགྲོ་ན་མཉམ་དུ་མཉམ་དུ་མཉམ་དུ་མང་པོ་ཐོན་སོང་བ། དེ་ཚོ་གང་ག་གི་གར་སྟོན་སྐོར་ལ་དུས་སྒང་ལ་ད་སྐབས་གཅིག་ལ་གྲོགས་མོ་ཆགས་པ་ཡིན་ན་སྙིང་གཏམ་དང་གང་ག་སྙིང་དང་མཆིན་པ་དང་ཚིལ་ལུ་དང་གང་ག་མར་བཏོན་བཞག་འོར། བཏོན་དུས་སྒང་ལ་ད་ག་རང་གི་སྒང་ལ་ཨ་ནི་བྷེ་ལེག་མེལ་བྱེད་འོར། ད་ག་རང་གནད་འགག་འདི་སྒང་ལ་བལྟས་ནས་ཨ་ནི་མི་ལ་མཐོང་ཆུང་བྱས། དམའ་འབེབས་བྱས། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་ནས་རང་ཤི་རྒྱག་གི་འདུག་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་ཆགས་ཤག་ཚིག་གཅིག་ཡང་ལབ་མ་སོང་། ཆུ་ནང་ལ་མཆོངས་ཤག་ལབ་ཡ་དེ་ཚོ་ལོས་མཆོངས། ག་རེ་བྱས་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལ་བཤད་ས་འདུག་གས། ག་ལབ་ན་བཤད་པ་ཡིན་ན་ཁྱོད་རང་ཚོ་གི་པར་དེ་ཚོ་གང་ག་སྤྱི་ཚོགས་ནང་ལ་བཀྲམ་ནས་ཨ་ནི་མི་ལ་ཁྲོམ་བཀྲམ་གི་རེད་བ། མི་ལ་ཁྲོམ་བཀྲམ་ཚར་བའི་རྗེས་ལ་མི་སྤུ་གུ་གི་སེམས་ལ་དཀའ་ངལ་ད་ག་ནང་བཞིན་སླེབས་ཀྱི་ཡོད་རེད་བ། དེ་གནས་སྐབས་རིང་ལ་ཁྱོད་རང་ཚོ་གི་ཞེ་པོ་ཅིག་བྱས་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཕུགས་རིང་པོ་ལ་ཕུགས་རྒྱང་པོ་ལ་ཕན་ཐོགས་རེད་པས། ད་ག་རང་ངས་ལབ་ཀྱི་ཡོད་རེད། हम सब नंगा फिर भी चंगा། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་དམར་རང་རེད་ད། མི་ལྟད་མོ་ལྟ་བསྡད་མཁན་དེ་ཚོ་ཡང་དམར་རང་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་ཡོད་མཁན་མེད་མཁན། མི་མང་རྒྱབ་སྐྱོར་ཡོད་ལབ་མཁན། གཅིག་བྱེད་དགོས་འདུག་ལབ་མཁན་ཚང་མ་ཁ་གཅིག་པུ་རེད་མ་གཏོགས་ལག་ལེན་བསྟར་མཁན་ཡོད་རེད་པས་ལབ་ན་བསྟར་མཁན་ཅི་ཡང་ཡོད་མ་རེད། དེ་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ལ་ད་ལྟ་བར་དུ་ཚགས་ཚུད་པོ་བདག་པོ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གིས་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་གི་འོག་ལ་ལས་ཀ་ལས་མཁན་ཁ་ཤས་ཅིག་གིས་བྱས་པ་རེད་མ་གཏོགས་དེ་མི་མང་རང་གི་རྡོག་རྩ་གཅིག་སྒྲིལ་སྒང་ལ་མ་ཕབ་ཡིན་ཙང་ང་ཚོ་ད་ལྟ་བར་དུ་ཡག་པོ་ཆགས་ཡོད་མ་རེད་མ་གཏོགས། དཀའ་ངལ་དེ་ད་ག་རང་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་མཉམ་དུ་ཡོད་མཁན་ཁ་ཤས་ཅིག་གིས་དཀའ་ལས་ད་ག་ནང་བཞིན་རྒྱག་ཡོད་རེད། ད་དུང་ཡིན་ནའི་ཨེ་ཧྥུ་བོལ་ལབ་མཁན་དེ་གིས་སྤྲིན་ནོར་ནག་པོ་སྤྲད་སོང་ལབ་ཀྱི་འདུག་ཨ། ད་དུང་ཡིན་ནའི་ཧ་ཡང་རྡིབ་སྐྱོ་གི་ཨ་ནི་ག་རེ་ང་ལ་ཆུང་ཆུང་སྒང་ནས་སློབ་སྦྱོང་ཡག་པོ་བྱས་ནས་བསླབས་ཡོད་ན་ད་ང་ད་རིང་ཆབ་སྲིད་ཀྱི་ནང་ལོགས་ལ་གལ་ཆེན་ཅིག་ཆགས་ཡོད་མདོག་མདོག་བཤད་ཀྱི་འདུག་ཨ། དེ་ཚོ་གང་ག་ཧམ་པ་རེད། མ་རབས་རེད། ཧ་གོ་སོང་ཨ། སོ་སོ་གི་ནོར་འཁྲུལ་དེ་ཕྱི་ནས་ཁས་མ་ལེན། སྤྱི་ཚོགས་ནང་དཀྲུག་ཤིང་རྐྱང་རྐྱང་བརྒྱབ། ད་དུང་སོ་སོ་གི་མ་འགྲིག་པ་དེ་མི་སྒང་ལ་རྐྱང་རྐྱང་བཤད་ནས་འགྲོ་བསྡད་དུས་སྒང་ལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འདི་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མཐོང་སོང་ཨ། མི་ལ་ཐུབ་ཚོད་བཏང་འདུག་ལབ་ན་ཐུབ་ཚོད་བཏང་བ་གི་རྣམ་པ་ཅིག་སྟེ། བློ་བཟང་22་འདུག་ཨ། མ་རབས་བཤད་པའི་བཤད་སྟངས་རེད་ལབ་ན་དེ་སྐྱེ་དམན་ཡ་མ་ཚ་བོ་དེ། གླང་དར་མ་མོ་རང་དེ་འདུག་ཨ། དེ་ག་ནང་བཞིན་གྱི་ལར་རྒན་ཁོ་རང་འདུག་ཨ། ད་ལྟ་ཨ། ངས་ཨ་མོའི་སྐད་ཆ་དེ། ཨ་ནི་མདང་དགོང་འོ་འདི་ལ་ཤི་ན་མདང་དགོང་ངའི་གྲོགས་མོ་ང་ཕོན་ལས་ས། ཨ་ནི། འགྲིག་ལ་བསམ་སོང་། མིན་ན་ང་ལ་ཧབ་ཏུ་ཕོན་ནང་ངའི་གྲོགས་མོ་ལ་ཁ་ཆེན་ཕོན་བཏང་དགོས་ར། And that's it. ད་མ་ཤི་ང་ལི་ཀ་ཨེག་ཤན་ལི་ལས་ཀ་ཉག་ག་ཆོག་ཟུང་ཧ་ལི་ད་འདི་ལས་མི་འདུག་ར། ཨོ་ང་ཡང་པང་ཁ་ལས་མི་འདུག་བས། ཨོ་ལི་ཀ་ཨེག་ཤན་ལས་ར་བ་ནི་ཕ་ཆོས་ལི་འདི་པེ་ཤ་ག་ཚོད་འགྲོ་སོང་བཏང་ན། ཧ་ལས་པ་ཞེ་ཡོད་ད། ཡིན་ནའི་ཞེ་མེད་མདོག་མདོག་བྱས་རེད་ཨ། ཏིས་འཇོག་ལང་ཡིན་མདོག་མདོག་བྱས་ནས་བཤད་བྱོས་ཨ། ཕྱོགས་གཅིག་ནས་མོ་རང་རྣམ་པ་བཟོས་ཡོད་ར། དེ་རྣམ་པ་དེ་སྟོན་ག་ལེ་འོར་དེ་འདྲའི་སའི་ཀོ་ལོ་ཇི་ང་ཚོ་དཔེ་ཡག་པོ་ཧ་གོ་ཡོད། ཡིན་ན་མི་ལ་ཕར་ལྟ་ནས་ཟུར་ལྟ་ནས་ལེབ། དཔེ་ཡག་པོ་ཧ་གོ་གི་ཡོད། ཉམས་མྱོང་བསགས་སྐྱོ་རོ་ང་ཚོ། འདི་བྱས་ནས་མོ་རང་རྣམ་པ་བཟོས་ཡོད་རོ། ཨ་ནི་ཏིས་ཡག་པོ་མཐོང་གི་འདུག་བསམ་ར། ཨ་ནི་ཏི་མོ་རང་གི་བསམ་ཚུལ་གྱིས་མ་དཔུང་ཁ་སླེབས། ཨ་ནི་མཉམ་དུ་ཨ་ནི་མི་གི་སྐད་ཆ་འདི་ལ་འཇོག་རྣམ་པ་སླེབས་ཡིན་མདོག་མདོག་ཡིན་རྒྱུ་ཞེས་ནས་གླ་ཁོ་ར་ཁྱི་དེ་ཡོད་ར་ད་མོ། འོ་སྐད་ཆ་འདི་རེད། གླ་ཁྱི་བཅུག་མཁན་དེ་སུ་རེད་ལབ་པ་ཡིན་ན་ཨེ་ཧྥུ་བོལ་ལབ་མཁན་སྐྱེ་དམན་འདི། འདྲ་བོ་ཅིག་རེད། ཨ་ནི་ད་ག་ནང་བཞིན་དེ་འདྲའི་འདྲ་བོ་གི་རོགས་པ་ཁོ་རང་ཚོ་རོགས་པ་འདྲི་ནི་གཞན་པ་ལ་མ་གི་འོར་དང་པོ་སོ་སོ་ཝིག་ཊིམ་ཆགས་དགོས་རེད། རྗེས་ལ་གཞན་པ་ལ་ཝིག་ཊིམ་བཟོ་དགོས་རེད། དེ་སོ་སོ་ལ་སུས་གི་དགྲ་བྱེད་སོང་དེ་དང་དེ་དང་མཉམ་དུ་དཔུང་དང་རྒྱབ་རིས་ནས་ཨ་ནི་གཞན་པ་ལ་འབུར་འཇོམས་བཏང་དགོས་རེད། ད་ག་རང་ང་ཚོ་སྤྱི་ཚོགས་ཀྱི་མེ་ལོང་རེད། ཧ་གོ་སོང་ཨ། ད་རིང་འདི་སྤུ་གུ་འགའ་ཤས་ཅིག་ང་རང་ཚོ་པེ་རིས་ནང་ལོགས་ལ་དེ་འདྲས་བྱས་བཞག་ལ་ནི་སྤུ་གུ་ཉོ་ཆ་རག་མཁན་གཉིས་དེ་ནི་སྙིང་རྗེ་རེད་རོ། ཨ་ནི་ཁོ་ཚོ་གི་གནས་སྟངས་དེ་ག་རེ་ཡིན་ག་རེ་མེད་ལ་ཤེས་ཀྱི་མ་རེད་རོ། དེ་ཡིན་དུས་སྒང་ལ་ང་ཚོ་དེ་འདྲའི་སྒང་ལ་སྐད་ཆ་བཤད་པའི་ལས་ངེས་ལ་ཨ་ལས་དང་པོ་གནས་སྟངས་ག་རེ་ཡིན་པའི་འགོ་ཚུགས། ཨ་ནི་འདིའི་སྒང་ལ་སྤུ་གུ་དེ་ཚོ་དེ་འདྲས་བྱེད་ཀྱི་འདུག་ག་རེ་བྱས་ནས་རེད། ད་རིང་འདི་སྤུ་གུ་འགའ་ཤས་ཅིག་རེད། སང་ཉིན་གནངས་ཉིན་ཡང་སྤུ་གུ་འགའ་ཤས་ཅིག་ཨེ་འདྲས་ཆགས་ཀྱི་རེད། དེ་འདྲས་གང་ག་ལ་ང་ཚོ་མ་མེད་པ་བཟོ་ཡ་ག་རེ་འདྲས་བཟོ་དགོས་ཀྱི་འདུག་ཨེ་ཡེ་སྒང་ནས་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་ལས་ཀ་ག་འདྲས་ལས་དགོས་ཀྱི་འདུག་མི་མང་གི་བསམ་བློ་བཏང་སྟངས་ག་འདྲས་བཏང་དགོས་ཀྱི་འདུག་མི་མང་གི་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་ཡུ་ཊུབ་པར་གྱི་ད་ལྟ་བར་དུ་ག་རེ་བྱས་ནས་ག་འདྲས་ནོར་འདུག་དེ་ཚོ་གང་ག་ལ་ལྟ་དགོས་ཀྱི་རེད་མ་གཏོགས། ཁྱོད་རང་ཚོ་རང་ཡུ་ཊུབ་པར་ཚོ་རོ་སྤྱི་ཚོགས་ནང་ལ་ད་རིང་སྤུ་གུ་དེ་ཚོ་དེ་འདྲས་སྤྱོད་པ་ངན་པོ་ཆགས་བཞག་ལབ་ན་ཁྱོད་རང་ཚོ་གི་དེ་འདྲས་བཤད་བཤད་ཉིད་ཀྱི་འདི་བྱས་ན་འགྲིག་གི་འདུག་འདི་བྱས་ན་འགྲིག་གི་འདུག་འདི་བྱས་ན་འགྲིག་གི་འདུག་བསམ་ནས། སྤུ་གུ་དེ་ཚོ་དེ་འདྲས་སྦྱང་འགྲོ་གི་རེད། ཧ་གོ་གི་ཡོད་ན། དེ་ཁྱོད་རང་ཚོ་གི་བཟོས་བཞག་རྒྱུ་གི་མེ་ལོང་ད་ག་རང་རེད། ཧ་གོ་སོང་ཨ། ད་འདི་ལྟ་ཨ། སྤྱི་ཚོགས་ཁོ་རང་གི་འགན་ཁུར་ནས་བཟོ་ལྟ་སྤྲད་པ་ལ་དང་པོ། བཟོ་ལྟ་སྤྲད་པ་ལ་ང་ཚོ་ཚུར་འཇོག་ཕྱི་རྒྱལ་གྱི་རྒྱལ་ཁབ་དང་དེ་ཚོ་འདྲེས་དུས་ནང་ལོགས་སྡོད་ནས་མི་གི་རྫོགས་བརྡུང་དེ་འདྲ་གི་བྱེད་ཐུབ་མ་ཐུབ་ནས་ཡིན་ན་སྤྱི་ཚོགས་ཀྱི་གནོན་ཤུགས་སྤྲད་དགོས་ཡ་དེ་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་སྤྱི་ཚོགས་ཀྱི་འགན་ཁུར་དེ་ཚོ་བཟོ་ལྟ་ཡག་པོ་ཅིག་བཟོ་རོགས་བྱེད་ཟེར་རྒྱལ་ཁབ་སོ་སོ་དེ་བདེ་སྲུང་ལས་ཁུངས་ལ་ཡ་རྩིས་སྤྲད་བྱས། རེད། ཡ་རྩིས་སྤྲད་དེ་ནི་ག་རེ་བྱེད་དགོས་འདུག་སྤྱི་ཚོགས་མ་ཡིན་མགོ་གཉིས་མི་སྣ་ཅིག་ཡོང་ནས་ཡོང་གི་འདུག་ན་བོད་མི་ཚོ་རྒྱབ་སྐྱོར་བྱེད་ཡར་ལོངས་ཅིག་སྤུ་གུ་དེ་ཚོ། ད་ལྟ་ལ་སྡུག་སྡུག་འགྲོ་བཤད་འདུག་ན་ག་རེ་བྱེད་དགོས་ཟེར། འགྲོ་ན་ཡང་བསྐྱར་གི་ཡང་བཟོ་ལྟ་སྤྲད། འདི་མཉམ་དུ་ངས་ག་རེ་བཤད་སྙིང་བྲོ་སོང་ལབ་པ་ཡིན་ན་སྤྱི་ཚོགས་ལ་ཨ་ལས་དང་པོ་རྒྱ་རི་སྒྲོལ་མ་གིས་བདེ་སྲུང་ཆགས་ནས་འཛམ་བུ་གླིང་ཁག་ག་བ་ག་ས་ལ་ལག་པ་བརྙབ་ཡག་གི་སྔས་ལ་ཨ་ལས་དང་པོ་རྡ་རམ་ས་ལ་ནང་ལོགས་ལ་རི་རྡོག་རྡོག་རྡ་རམ་ས་ལ་ནང་ལོགས་རང་ལ། ཁོ་རང་ཚོ་གི་དེ་འདྲའི་འབར་ཉོག་བྱས་དང་སྤྱོད་པ་ངན་པོ་བྱེད་ཡ་དང་བཀྲ་ཤིས་ནག་ཏྲེ་དང་བཀྲ་ཤིས་ནག་ཏྲེ་གི་སྐྱེ་དམན་འདྲ་བོ་དང་ཚོ་དེ་ཚོ་ཏག་ཏག་བཟོས་རོགས་བྱེད་ལ་ནི་སོ་སོ་མིག་གི་མདུན་ལ་ཡོད་རྒྱུ་དེ་དང་པོ་བཟོས། ཨ་ནི་ཕྱི་རྒྱལ་ཁབ་ལ་ག་འདྲས་བྱེད་དགོས་དོ་ཁྱེད་རང་ལ་རིག་པ་གཉིས་ཀྱི་རེད། དང་པོ་ནི་རང་ག་ལོ་སྐས་འཛེག་དང་པོ་ནི་སྐས་འཛེག་10་པ་ལ་མཆོངས་པ་ཡིན་ན་གོམ་ཆུ་ལོག་གི་རེད་བ། མ་རྫབ་དོང་ནང་རིལ་གི་རེད་བ། དེ་ཕྱིན་དང་པོ་སོ་སོ་མིག་གི་མདུན་ལ། རྡ་རམ་ས་ལ་གི་གཡས་གཡོན་ལ་བཀྲ་ཤིས་ནག་དྲེག་དང་བཀྲ་ཤིས་ནག་དྲེག་གི་སྐྱེ་དམན་འདྲ་བོ་ཅིག་འདུག་དེ་འདྲས་བྱས་པ་མ་ཟད་ཨ་ནི། བོད་མི་སྒྲིག་འཛུགས་ནང་ལ་གུ་རི་གེང་གིས་ཨ་ནི་པུ་ལིས་ཀྱི་FIR་རྫུན་མ་འདྲ་བོ་ཅིག་བཟོས་བྱེད་དུས་གང་ལ་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་དེ་ཚོ་དངོས་གནས་ང་རང་ཚོ་གི་སི་ཀུ་རི་ཊི་ལ་ཉེན་ཁ་བཅོམ་གྱི་འདུག་ལ། དེ་ཚོ་ཏག་ཏག་བཟོས་ནས་སྐྱེལ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ངས་འདི་ཅིག་བཤད་ཡ་ཡིན། ཨ་ནི་འདི་རྗེས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གྲྭ་པ་བླ་མ་དེ་ཚོ་མི་འདས་དཔེ་ཆ་ཀློག་ཡ་མེད་ན་སོ་སོ་གི་བསྡད་ས་ལ་བསྡད་ཡ་མེད་ན་སྒོམ་རྒྱག་གི་ན་སྒོམ་རྒྱབ་བྱས་ནས་དགོན་པ་ནང་ལོགས་ལ་ལྟོ་རག་གི་འདུག་འོ་དེ་ཟ་ནས་ཏག་ཏག་བསྡད་ན་འགྲིག་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཉི་མ་རྟག་པར་རེ་ཞིག་དེ་འདྲས་ལའིབ་བཟོས་ནས་བི་ཌི་ཡོ་བཟོས་ནས་ཐོན་དགོས་ཡ་ཆགས་ཀྱི་མི་འདུག་འདི་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ང་རང་ཚོ་གི་བླ་མ་གྲྭ་པ་དེ་ཚོ་ལ་མིག་ལྟ་སྟངས་དེ་ལོག་པ་ཁོང་ལྟ་ཡ་དེ་རྒྱ་མི་གིས་བྱས་དེ་ལས་ཀ་དེ་ཁྱོད་རང་ཚོ་འདྲ་བོ་གིས་བྱས་ཡོང་དུས་གང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་དེ་ད་ག་རང་རེད། ཧ་གོ་སོང་། སྐྱ་བའི་གི་མི་རིགས་དེ་ཚོ་ཡིན་ན་ཁོ་རང་ཚོ་མི་དེ། ཚོང་རྒྱག་ཚོང་མ་དགའ་ཤེས་ན་ཁོ་ཚོང་ཐེངས་མ་གསུམ་རིག་མི་འདྲ་གསུམ་རིག་སོང་ན་ཡར་མཐོང་དགོས་ཀྱི་ཡོད་རེད། ཁོ། དེ་ཅུང་སྲུང་སྐྱོབ་སྤྲད་ན་ང་ཚོ་བྱེད་དགོས་ཀྱི་ཡོད་རེད། རྒྱུ་མི་རིགས་དེ་ཚོ་ག་འདྲ་བྱེད་ཀྱི་ཡོད་རེད་ཁོ། མི་གཅིག་གིས་གལ་སྲིད་ལག་པ་ནང་ལོགས་ནས་ད་བོད་ཀྱི་རེ་བ་གཅིག་གི་ཐོག་ནས་སྐྱག་རྫུན་ལབ་ནས་འདི་ཡར་རྒྱས་འགྲོ་ཚར་འཇོག་གི་རྒྱལ་ཁབ་དེ་ཚོ་འགྲོ་ནས་སྐྱག་རྫུན་ལབ་ཀྱི་ཡོད་རེད། སྐྱག་རྫུན་ ད་སྐྱག་རྫུན་ལབ་མཁན་ད་ལྟ་མི་མང་དཀྱུས་མ་དེ་ཚོ་སྐྱིད་པོ་མ་རེད། ད་ཁ་སང་དོན་དུ་བུ་མོ་དེ་ཚོ་དཀྱུས་མ་ནང་ཅིག་རེད། ད་ནི་ཡིན་ན་ང་ཚོའི་གི་སྐུ་ངོ་ཚང་མ་ལ་སྐྱག་རྫུན་ལབ་འདུག་སྐྱོན་བརྗོད་ཞུ་གི་ཡོད་ར། སྐུ་ངོ་དེ་ཚོ་སྐྱག་རྫུན་མ་ལབ་ན་སྐྱོན་བརྗོད་ཞུ་ཐུབ་གི་མ་ར། སྐུ་ངོ་ཚོ་ཚང་མ་ཕྱི་རྒྱལ་སྡོད་ཀྱི་འདུག་ཕྱི་རྒྱལ་འགྲོ་གི་འདུག་དེ་བྱས་ནས་སྐྱག་རྫུན་ལབ་གི་ཡོད་ར། སྐྱག་རྫུན་ཚང་མས་ལབ་གི་ཡོད་ར། Build a website you love. ད་ཁོ་ག་རེ་ལབ་ཀྱི་ཡོད་རེད་ལབ་ན་ང་རང་ཚོ་བཙན་བྱོལ་ནང་ནས་ཕྱི་རྒྱལ་འགྲོ་མཁན་དེ་ཚོ་སྐུ་ངོ་ཡིན་ནའི་སྐྱག་རྫུན་བཤད་ནས་ཨ་ནི་རག་གི་ཡོད་རེད། དེ་གི་ཁོ་ལ་བློ་ཕམ་འདུག་མདོག་མདོག་རེད་ཤག་དེ་ག་རང་ལབ་ཀྱི་ཡོད་རེད། ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། ང་ཚོ་གི་ཁ་ལག་ཟ་བ་ཙམ་ལ་སྡིག་པ་རེད། གང་ལ་འདི་ཁ་ལག་འབྲས་དང་གྲོ་དང་ག་རེ་ཡིན་པ་ཡིན་ནའི་ས་འོག་ལ་བཏབ་དགོས་ཡོད་རེད། ས་འོག་ལ་བཏབ་དུས་གང་ལ་ས་དེ་མར་རྨོ་དགོས་ཀྱི་ཡོད་རེད། རྨོ་དགོས་དུས་གང་ལ་མི་གི་འོག་ལ་འབུ་སྲིན་ཤི་འགྲོ་གི་ཡོད་རེད། དེ་ཡི་རྗེས་ནས་ཁྱོད་རང་ཚོ་དྲང་བདེན་དང་ཞེ་པོ་ཅིག་མ་ཤེས་ན་ཡག་པོ་ཡོད་རེད། ཧ་གོ་སོང་ཨ། དྲང་བདེན་རྩོད་ཀྱི་ཡིན་ལབ་ཡ་འགྲོ། དཔང་རྟགས་འཁྱེར་ཤོག་ལབ་ཡ་འགྲོ། དཔང་རྟགས་ནི་ང་ཚོ་སྟོན་པ་ཡིན། དྲང་པོ་ཡིན་ག་ཚོད་ཡིན་པ་དེ་ང་ཚོ་གི་སྟོན་པ་ཡིན། ཡིན་ན་ཡང་སྐྱག་རྫུན་རེད་མ་བིན་རེད་ག་ཚོད་བཤད་ཡིན་པས། དེ་གང་ག་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་དྲང་བདེན་དང་ཨ་ནི་དཀོན་མཆོག་དཔང་དུ་བཙུགས་ཡ་འདྲ་བོ་དང་དངོས་གནས་ལྷ་བླ་མ་ལ་ཡིད་ཆེས་བྱེད་ཡ་འདྲ་བོ་སྐད་ཆ་ཁོ་རང་མ་བཤད། བླ་མ་གང་ག་ཞབས་འདྲེན་ཞུ་གི་འདུག་ལབ་ན་བླ་རྒན་འདི་གི་ཞབས་འདྲེན་ཞུ་གི་འདུག་དེ་ག་གཅིག་པུ་ཚིག་མར་ངས་ད་ཁྱོད་རང་ཚོ་བསྟན་ཡ་དེ་ཁོས་ལབ་ཡ་དེ་སྐྱག་རྫུན་བཤད་ཀྱི་འདུག་ལབ་ཡ་དེ་སྐྱག་རྫུན་དེ་ཁོས་ག་པར་ལབ་ཀྱི་ཡོད་རེད་ལབ་ན་བུ་མོ་འདི་འདྲ་བོ་ཅིག་བུ་མོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་པ་ཡིན་ན་སྤུ་གུ་གཅིག་དང་གཉིས་ཁ་ཤས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་པའི་གི་ལས་དང་ཨ་ནི་ཡུ་ཊུབ་ལ་བིའུ་སི་དང་ལའིཀ་སི་ཤེར་སི་བིའུ་སི་རག་ཡ་གི་ཆེད་དུ་ཨ་ནི་ག་རེ་ཟ་གི་ཡོད། ག་རེ་བཏུང་གི་ཡོད། ག་པར་འགྲོ་གི་ཡོད། སུ་མཉམ་དུ་འགྲོ་གི་ཡོད། གང་ག་སྟོན་གི་འདུག་བ། ཕྱོགས་གཅིག་ནས་དེ་ཁྱོད་རང་ཚོ་གི་སྟོན་དགོས་ཡ་ཅིག་དང་སྟོན་མི་དགོས་ཡ་ཅིག་ཡོད་རེད། ད་དེའི་བི་ཌི་ཡོ་དེ་ནང་ལོགས་ལ་དེ་བུ་མོ་དེ་གིས་ད་ག་ལབ་དགོས་རེད། ཕྱི་རྒྱལ་ཡོ་རོབ་ཁ་ལ་ཡོང་ནས་ཨ་ནི་མོ་རང་སྐྱབས་བཅོལ་ཞུ་སྟངས། སྐྱབས་བཅོལ་ཞུ་དུས་སྒང་ལ་ཨ་ནི་ཧྥི་རི་ལ་ག་རེ་རག་གི་འདུག་ཐོབ་ཐང་ག་རེ་རག་གི་འདུག་གང་ག་རྩོད་པ་དེ་སྟོན་གི་འདུག་ཨ། ད་དེ་སྟོན་དུས་སྒང་ལ་བླ་རྒན་དེ་གིས་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལ་འགྲེལ་བཤད་རྒྱག་ནས་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་སྐྱག་རྫུན་བཤད་སྟངས་ལབ་གི་འདུག་ཨ། སྐྱག་རྫུན་བཤད་གི་འདུག་ཨ། སྤུ་གུ་དེ་གིས་བུ་མོ་དེ་གིས་སྐྱག་རྫུན་བཤད་གི་འདུག་ཨ། ད་དེ་གི་ཕ་མ་གིས་སྐྱག་རྫུན་ལབ་པ་རེད་པས་རེད། ད་ག་ནང་བཞིན་བུ་ཕ་མ་དེ་གི་གཅིག་པོ་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་དེ་ཚོ་གིས་ཨ་ནི་ཕྱི་རྒྱལ་ཁབ་ལ་འགྲོ་དུས་སྒང་ལ་ག་ས་སྐྱག་རྫུན་བཤད་ནས་མ་གཏོགས་སྡིངས་ཆ་རག་གི་ཡོད་མ་རེད་བ། ད་དེ་སྐུ་ངོ་གཞན་པ་སུ་དེ་སྐུ་ངོ་དེ་ཚོ་ང་རང་ཚོའི་གི་བོད་པའི་གི་སྐུ་ངོ་དེ་ཚོ་དང་སྲིད་སྐྱོང་དེ་ཚོ་ཕྱི་རྒྱལ་ལ་འགྲོ་དུས་སྒང་ལ་སྐྱག་རྫུན་བཤད་དགོས་ཡ་ཅིག་ད་ཆགས་ཀྱི་རེད་བསམ་གྱི་མི་འདུག་ག་ཅི་ལ་ཁོ་མཛུབ་གུ་རྩེ་ལ་རོ། ལམ་སང་དེ་སུ་རེད་དང་སུ་མ་རེད་ལམ་སང་འཚོལ་ཐུབ་ཀྱི་རོ། ད་ང་རང་ཚོ་བོད་པ་ཧ་མ་གོ་མཁན་དེ་ཚོ་ཡིན་པ་ཡིན་ན་ནི། བོད་པ་སྐྱོ་མ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་སུ་ཡིན་སུ་ཡིན་ཧ་གོ་གི་མེད་དུས་སྒང་ལ་སྐྱག་རྫུན་ག་རེ་བཤད་བཤད་འདྲ་བོ་ཅིག་རེད་བ། ཕྱོགས་གཅིག་ནས། ཡིན་ནའི་ང་རང་ཚོ་ཡི་སྐྱག་རྫུན་བཤད་ནི་ཕྱི་རྒྱལ་མི་དེ་ཚོ་གི་སྐྱག་རྫུན་ཧ་མ་གོ་བ་མ་རེད། ད་སྐྱག་རྫུན་ཡིན་པ་ཧ་གོ་གི་ཡོད་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་མི་སེར་རེད། སྙིང་རྗེ། སྐྱག་རྫུན་བཤད་ཡ་དེ་ཁོ་རང་ཚོ་ལ་ཕན་ན་བསམ་ནས་བཤད་གི་ཡོད་རེད། དེ་ཕྱིན་ནི་ཨིན་ཇིའི་ནང་ལོགས་ལ་white lies ལབ་ཀྱི་ཡོད་རེད། སྐྱག་རྫུན་སྡུག་ཅག་དང་སྐྱག་རྫུན་ཏོག་ཙམ་འབྲིང་འབྲིང་འདྲ་བོ་ཅིག་སོ་སོ་ལ་ཕན་ཡ་དང་མི་ལ་མ་གནོད་ཡ་གི་སྐྱག་རྫུན་ཞིག་ཡིན་ན་འགྲིག་གི་ཡོད་རེད་ལབ་ཡ་ཅིག་དེ་ཡིན་ཤག་ཤག་རེད། ད་མི་ལ་གནོད་ཡ་གི་སྐྱག་རྫུན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཕན་གྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡུ་ཊུབ་བཟོས་པའི་སྐད་ཆ། ཨ་ནི་ལའིཀ་སི་བིའུ་སི་སབ་སི་ཀ་རའིབ་དང་ཧྥེ་མས་ཆགས་ཡ་གི་ཆེད་དུ་པེ་ཤག་ཁ་ཤས་ཅིག་རག་ཡ་གི་ཆེད་དུ་ཨ་ནི་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ་གནོད་པ་ཆགས་ཀྱི་ཡོད་རེད་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་དེ་ནང་ལ་བུ་མོ་དེ་གིས་ད་ག་རང་བཤད་ཀྱི་འདུག་ཆུང་ཆུང་ཅིག་མ་གཏོགས་རྒྱབ་ན་ཡག་པོ་འདུག་བསམ་གྱི་འདུག་ར། གལ་སྲིད་ལན་རིང་པོ་རུ་བརྒྱབ་པ་ཡིན་ན་ཨ་ནི་ཁོ་ཚོ་འདི་ལ་མང་བ་དྲི་བ་འཁོར་གྱི་འདུག་ར། ལན་ཆུང་ཆུང་བརྒྱབ་ན་བེསི་རེད་སོ་སོ་ར། ཨ་ནི་ཁྱོད་རང་སྤྱིར་བཏང་གི་ཚོ་བོད་ལ་འཚོ་བ་གནས་སྟངས་ག་རེ་སྐྱེལ་ཡོད་ལབ་འདུག་ར། སོ་སོ་འབྲོག་པ་རོ་ཡིན་ན་འབྲོག་པ་ཡི་ལས་རེད། ཞིང་པ་ཡིན་ན་ཞིང་པ་ཡི་ལས་རེད། ཨ་ནི་སོ་སོ་ཚོང་རྒྱག་ན་ཚོང་རྒྱག་ཡོད། ཨ་འདྲ་རོ་ལས་རེད། ད་ཨེ་འདྲ་ཨོབ་ཝི་ཡས་ཆགས་ཚར་བ་རེད། ད་བིའུ་སི་གི་དོན་དག་ལ་བཏོན་ཚར་བའི་རྗེས་ལ་གཅིག་བཤད་ཚར་བའི་རྗེས་ལ་ཡང་འདི་ལ་དཔག་པའི་གི་མ་གི་བ་ནི་དྲི་བ་ཅིག་བསྐུར་གི་རེད་བ། དེ་ལ་ལན་ཅིག་རྒྱག་གི་རེད་བ། ལན་ཅིག་རྒྱག་གི་རྒྱག་གི་རྒྱག་གི་འགྲོ་དུས་སྒང་ལ་ཨ་ནི་སྐྱག་རྫུན་བཤད་སྟངས་དེ་ཚོ་བསླབ་པས་ཅོ། འོ་དེ་འདྲ་ཆགས་དུས་སྒང་ལ་ད་ལར་རྒན་ག་ལ་བོར་ལབ་ན་ད་སྐྱག་རྫུན་བཤད་ཀྱི་འདུག་ད་སྐྱག་རྫུན་བཤད་སྟངས་འདུག་ལབ་ཀྱི་འདུག་ཨ། ཕ་མ་སྤུན་ཀྱག་སྤུ་གུ་དེ་ཚོ་གིས་འདུག་ལབ་ཀྱི་འདུག་ཨ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡི་གེ་སྒང་ལ་བསྡད་མཁན་དེ་ཚོ་གིས་སྐྱག་རྫུན་བཤད་འགྲོ་གི་ཡོད་རེད་ལབ་དུས་སྒང་ལ་ད་དེ། བོད་པ་ལ་ཕན་གྱི་ཡོད་རེད་པས། བོད་པའི་གི་ཆབ་སྲིད་ལ་ཕན་གྱི་ཡོད་རེད་པས། དྲི་བ་ཡིན་ང་རང་ཚོ་ལ། དེ་འདྲའི་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་ད་ཅི་ངས་བཏོན་སོང་ཨ། དེ་བློ་བཟང་22་འདྲ་བོ་ཅིག་ཡིན་པ་ཡིན་ན་ག་ཚོད་གླ་འཁྱེར་གྱི་འདུག་ད་ག་ནང་བཞིན་ཨེ་ཕོ་བོལ་མོ་རང་འདྲ་བོ་ཅིག་ཡིན་ན་ཡང་མོ་རང་ག་ས་པེ་རིས་ལ་སླེབས་ནས་ཨོ་སི་ཕྱིན་སོང་ལབ་ཀྱི་ཡོད་རེད་མ་གཏོགས་གཞན་མོ་ཡང་དང་པོ་དང་པོ་སླེབས་དུས་སྒང་ལ་ད་མོ་ཡང་སྐྱག་རྫུན་བཤད་ཡོད་ཀྱི་རེད་བ། འབའ་གདོང་ཚེ་རིང་གིས་སྐྱག་རྫུན་བཤད་ཡོད་ཀྱི་རེད་བ། སྐྱག་རྫུན་མ་བཤད་པ་ག་འདྲས་ཤུ་གུ་རག་གི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ནང་ལོགས་ལ་ག་ཚོད་ཀྱི་སྐྱག་རྫུན་བཤད་ནས་ཤུ་གུ་རག་ཡོད། དེ་འདྲས་བཤད་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་རང་ཚོ་བོད་པ་གང་ག་མར་ལོག་བཏང་བ་ནས་རྒྱ་གར་ལ་ལོག་ཆོག་ཡ་ཡོད་མ་རེད་ད། རྒྱ་གར་ནས་ཁྱོད་རང་ཚོ་རྒྱ་གར་བཙོང་ནས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ཤུ་གུ་ཟས་ནས་བསྡད་པ་རེད་བ། དེ་ཡིན་དུས་གང་ཏག་ཏག་བསྡད་ཀྱི་ཡོད་རེད་པས། ཚེ་རིང་ལྷ་མོ་ཨོ་སི་ཀྲེ་ལི་ཡ་ནས་ཚེ་རིང་ལྷ་མོ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་ཚེ་རིང་ལྷ་མོ་མོ་རང་གིས་ལབ་ཀྱི་འདུག་བ། མོ་རང་ནེ་པ་ལི་པ་སི་པོར་བཟོས་ནས་སླེབས་ཡིན། མོ་ནེ་པཱལ་གྱི་མི་རེད་པས། མོ་ལ་དགོས་དུས་སྒང་ལ་ནེ་པཱལ་གྱི་པ་སི་པོར་ཡན་ཆད་པང་ཁ་ལ་བཏབ་ཀྱི་ཡོད་རེད། མོ་ལ་མ་དགོས་དུས་སྒང་ལ་ཨ་ནི་སོ་སོ་བོད་མི་རིགས་ལ་ཨ་ནི་ཤར་པ་རེད། ནེ་པ་ལི་རེད་ལབ་འགྲོ། དེ་འདྲའི་བྱས་ཡིན་ཙང་ལས་རྒྱུ་འབྲས་ཀྱི་དེ་གི་ཡོད་རེད་ལབ་དགོས་རྒྱུ་མཚན་འདི་རེད། ང་ཚོ་དབུ་མའི་ལམ་གྱི་བརྒྱུད་ནས་འཛམ་བུ་གླིང་ནང་ལ་ཡོད་པའི་གི་མི་གི་མི་རིགས་གང་ག་གཅིག་པའི་གི་འདུ་ཤེས་ལ་མིག་གཉིས་དང་སྣ་གཅིག་དང་ཁ་གཅིག་ཡོད་རེད། སེམས་ཡོད་རེད་ན། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད། ང་ཚོ་ཚང་མ་གཅིག་པའི་གི་འདུ་ཤེས་ལ་ལ་ནི་དབུ་མའི་ལམ་གྱི་སྒང་ལ་གོ་བ་བླུག་རྒྱུ་དེ་གོ་མ་ཐུབ་ཡ་གི་རྒྱུ་མཚན་ཁོ་རང་འདི་ག་རེད། ག་ལབ་ན་ང་རྒྱལ་ཆེ་དྲགས་ནས། ཧ་གོ་སོང་ཨ། ད་རིང་པེ་རིས་ནང་ལ་ཡོད་མཁན་སྤུ་གུ་ཁ་ཤས་ཅིག་གིས་ང་རྒྱལ་ཆེ་དྲགས་འདུག་ལབ་ན་དེ་ང་རྒྱལ་གང་ག་ཡར་ལངས་མཁན་ཁྱོད་རང་ཚོ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མིང་སྒང་ལ་རྩ་དོན་གྱི་མིང་ལ་བོད་ནང་ལ་ཡོད་མཁན་གཞིས་ལུས་མི་མང་གི་མིང་སྒང་ལ་ག་ཚོད་བརྡབ་གསིག་སྤྲོད་ཡིན་པས། SFT་དང་TYC་འགྲིག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ། ལབ་ཀྱི་ལབ་ཀྱི་ལ་མོ་ལ་SFT་མོ་འདྲ་མ་ས་ས་ག་བ་ཡོད་རེད་ལབ་ནས་མང་པོ་ཅིག་བཤད་སོང་བ། ད་ད་རིང་གི་ཉིན་མོ་ལ་ཡི་གེ་ག་ས་བོད་ནང་ལོགས་ནས་ཨ་ནི་ཅིག་གིས་ཨ་ནི་ཁྱོད་རང་ཚོ་གིས་གང་བྱུང་མང་བྱུང་བྱས་བསྡད་ཡ་དེ་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་བསམ་བློ་བཏང་རོགས་གྱིས། ཕན་པ་ལས་གནོད་པ་མང་པོ་བྱེད་ཀྱི་འདུག་ལབ་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཁ་ལ་ཚེར་མ་བརྒྱབ་པ་ནང་བཞིན་བརྒྱབ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། བོད་ནང་ལོགས་ལ་སྐྱེས་སྐྱོ་དང་བཙན་བྱོལ་ནང་ལོགས་སྐྱེས་སྐྱོ་དེ་ལོགས་ཀ་ཡོད་རེད་ལབ་དུས་སྒང་ལ་བོད་ནང་ལོགས་ནས་སྐྱེས་སྐྱོ་གི་སྤུ་གུ་དེ་ཚོ་གིས་རེ་རེ་གཉིས་གཉིས་ཀྱིས་ང་དང་ང་འདྲ་བོ་ཅིག་གིས་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ག་འདྲའི་འདུག་དངོས་གནས་མི་རིགས་ལ་བསམ་བློ་བཏང་མཁན། མི་རིགས་ཀྱི་ལ་རྒྱ་ཡོད་མཁན། མ་འོངས་པ་གི་སོན་རྩ་ལ་བསམ་བློ་བཏང་མཁན་ཅིག་ཡིན་ན་སྐད་ཆ་འོ་དེ་འདྲ་བཤད་གི་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་འགའ་ཤས་ཅིག་གིས་བཤད་བསྡད་ཡ་དེ་ཕན་གི་མི་འདུག་ལབ་ནས་ལབ་བསྡད་དགོས་ཡ་དེ་ད་ག་རང་རེད། ད་རིང་ཊི་བེ་ཊན་ཚེ་རིང་གིས་ཞེ་པོ་ཅིག་འཇོན་ཡིན་མདོག་མདོག་མི་སྤུ་གུ་ཁ་ཤས་ཅིག་གིས་པར་བཏོན་འགྲོ་ག་བྱེད་ཀྱི་ཡོད་རེད། དེ་པར་དེ་བཏོན་མ་བཏོན་མི་འདུག་ཁྱོད་རང་ཡང་གཅིག་པ་གཅིག་རྐྱང་རེད། དེ་སྤུ་གུ་དེ་ཚོ་ལ་ངས་ག་རེ་ལབ་ཡ་ལབ་ན་རྡུང་དགོས་ན་ཊི་བེ་ཊན་ཚེ་རིང་མོ་རང་རྡུང་རོགས་བྱེད་ལབ་ནས། ཧ་གོ་སོང་ཨ། ངས་ལབ་ཀྱི་འདུག་ངའི་སྒང་ལ་མིང་གཡོག་རོགས་བྱེད། རྡུང་རོགས་བྱེད་དེ་ཚོ་ལ། དངོས་གནས་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་དེ་གཏོར་མ་གཏམ་ཚེ་ལུང་རྟོགས་ལབ་ཡ་ཅིག་ཡོད་རེད། བསོད་ནམས་ཨ་ནུ་ཐང་ལབ་ཡ་ཅིག་ཡོད་རེད། ཕ་གི་ཨོ་སི་ཀྲེ་ལི་ཡ་ནས་ག་ས་ཚེ་རིང་ལྷ་མོ་ལབ་མཁན་ཅིག་ཡོད་རེད། ཧ་ཡང་རྡིབ་སྐྱོར་ལབ་མཁན་ཅིག་ཡོད་རེད། དེ་ནས་ཨེ་ཕོ་བོལ་དང་བློ་བཟང་22་དང་ད་འདོད་འདི་འདང་གི་མི་འདུག་ན་མི་ཀ་ཡུ་ཊུབ་པ་ནང་ལོགས་ལ་བོ་སན་དང་ག་རེ། དེ་ཀུང་སི་ནང་མི་ལབ་ཡ་འདྲ་བོ་དང་དེ་ཚོ་ག་རེ་ཀླད་པ་ཁ་ཕྱེ་ཡོད་མ་རེད་པས། བསམ་བློ་འཁོར་གྱི་ཡོད་མ་རེད་པས། ད་ལྟ་བར་དུ་ཇས་ཊིས་དང་ཇས་ཊིས་ལབ་ནས་འདི་ག་སུ་ཁྱི་ནང་བཞིན་རྒྱུགས། ད་འདོད་ཕན་ཐོགས་ད་འདོད་འདང་གི་མི་འདུག་ཁྱེད་ཚོ་ལ། སྤྱི་ཚོགས་འདི་ནང་ལ་དམར་རང་ཕུད་ཡ་རྐྱང་རྐྱང་བསམ་བློ་བཏང་གི་ཡོད་རེད། དེ་སྤུ་གུ་དེ་ཚོ་ལ་སྐད་བཏང་ནས་སྐད་ཆ་བཤད་ནས་དེ་འདྲས་མ་རེད་ད། དེ་འདྲས་རེད་ད། ལབ་ནས་ལབ་ཡ་གི་ཚབ་ལ་ཁྱོད་རང་ཚོ་མི་སྤུ་གུ་གི་པར་དེ་ཚོ་གང་ག་བཏོན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་ལ་སེམས་པ་སྐྱིད་པོ་མེད་པ་བཟོས། སེམས་ཁམས་འཕྲོད་བསྟེན་དཀྲུག་ད་རིང་ཁྱོད་རང་ཚོ་གི་བྱེད་སྒོ་དེ་མི་གི་ལའིཀ་བིའུ་སབ་སི་ཀ་རའིབ་སའིཊ་ལ་པེ་ཤ་མང་པོ་འཛག་པ་རེད། རག་པ་རེད། ཕན་ཐོགས་ཀྱི་རེད་ཁྱོད་ཚོ་ལ། ཕན་ཐོགས་ཀྱི་མ་རེད་ད། དེ་ང་རང་ཚོ་གི་སྤྱི་ཚོགས་དམར་རང་ཕུད་ཀྱི་ཡོད་རེད། ད་ག་རང་ངས་འགྲིག་གི་མི་འདུག་ལབ་ནས་ལབ་བསྡད་གི་དེ། ལོ་འདི་བཞི་དེ་ནང་ལོགས་ལ་ངས་ད་ག་རང་བཤད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཕྱོགས་གཅིག་ནས་གནས་སྟངས་གཅིག་བྱུང་སོང་ན་ལམ་སང་བོད་མི་སྒྲིག་འཛུགས་དང་ཡི་གེ་སྒང་ལས་ཀ་བྱེད་མཁན་དེ་ཚོ་འགྲིག་གི་མི་འདུག་ལས་ཀ་བྱེད་མཁན་དེ་ཚོ་ནི་མེད། གླ་ཆ་ལ་ལྟ་བ་ཡིན་ན་ནི་གླ་ཆ་ནི་ཞེ་དྲག་ཡོད་མ་རེད། མང་ཆེ་གླ་ཆ་དེ་གཞན་ལས་བརྩིས་པའི་དེ་ཉུང་བྱས། ཨ་ནི་དང་བླངས་དོན་འཁྱོལ་འགྲོ། ཐུགས་རྗེ་ཆེ། གང་ཐུབ་ཐུབ་བྱས་སོང་ཨ་ལབ་ནི་སོ་སོ་གིས་ཕར་རོགས་པ་བྱེད་ཀྱི་ཚབ་ལ་ག་དུས་ཡིན་ནའི་སོ་སོ་ཡིན་ནའི་ཐོབ་ཐང་རྐྱང་རྐྱང་ཚོ་ཁོ་རང་ཚོ་གླ་ཆ་མེད་པར་ལས་ཀ་བྱེད་མཁན་དེ་བ་ལ་སྤྱི་མཐུན་ཚོགས་པ་ནང་ལོགས་ལ་མི་ག་ཚོད་འདུག་ ས་ཕྱི་རྒྱལ་ཨ་རི་ཡོ་རོབ་ཁག་ལ་སླེབས་ནས་ད་དུང་ཡིན་ནའི་སོ་སོ་གི་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཡག་སྐྱོར་ཡག་གི་ཆེད་དུ། སྤྱི་མཐུན་ཚོགས་པ་དེ་བ་ལ་མི་དེ་ཚོ་སོ་སོ་དང་བླངས་ཐོན་ནས་ལངས་གོ་སྒོར་མོ་གཅིག་ཨ་ན་ཞར་གོ་གཅིག་ཁེ་ཕན་མེད་པའི་གི་སྒང་ནས་ཁོ་རང་ཚོ་གི་དང་བླངས་ཐོན་ནས་ལངས་གོ་དེ་ལ་ཡང་ཁྱོད་འགྲིག་མ་སོང་གཉིས་འགྲིག་མ་སོང་རྐྱང་རྐྱང་ལབ་གོ་རེད། ད་འགྲིག་གི་མེད་པ་ཡིན་ན་ཨ་ནི་སུ་འགྲིག་གི་ཡོད་མ་རེད་པས་ད། སོ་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 ལ་མཛུབ་གུ་བཙུགས་ནས་ལྟ། སོ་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 ལ་ལབ། ཧ་གོ་སོང་ཨ། ཉི་མ་དང་པོ་ངས་བཤད་བསྡད་དགོས་དེ་ད་ག་རང་རེད་ཨ། ངས་ཀྱི་མི་བུ་མོ་མང་པོ་ཅིག་གི་པར་བཏོན་ནས་སྐད་ཆ་བཤད་ན་བཤད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་གི་པར་བཏོན་ནས་སྐད་ཆ་བཤད་ན་བཤད། གང་ལྟར་མ་ལྟར་སྤྱི་ཚོགས་ད་ག་རང་གི་མི་རེད། མཐོང་སོང་ཨ། མི་གཅིག་དང་གཉིས་ལ་ནི་ཁྱེད་རང་ཚོ་མཛུབ་གུ་བཙུགས་ནས་འགྲོ་ས་འདུག་ཨེ་མི་འདུག་ཨ། དེ་ང་རང་ཚོ་སྤྱི་ཚོགས་ཀྱི་འགན་མ་འཁྱེར་བའི་གི་སྐད་ཆ་རེད། ཧ་གོ་གི་ཡོད་ན། སྤྱི་ཚོགས་ནང་ལ་དུས་གང་ལ་ཨ་ནི་སྦལ་གདོང་དང་དེ་ཚོ་གང་ག་སླེབས་ཀྱི་ཡོད་རེད། དེ་འདྲའི་རྐྱང་རྐྱང་གི་བྱས་ནས་ད་འདོད་ཡིན་ན་ཡང་ནག་པོ་བྱེད་ཀྱི་བྱེད་ཀྱི་ཨ་ནི་ཡང་འདི་ལ་ཡང་ཡག་པོ་རེད་ལབ་ཀྱི་ལབ་ཀྱི་འགྲོ་བ་ཡིན་ན་ཨ་ནི་ཁྱོད་རང་ཚོ་ང་ཚོའི་སྤྱི་ཚོགས་འདི་ཡག་སྡུག་ཁོ་རང་ངོ་ཤེས་ཀྱི་མི་འདུག་ཨ། གཏིང་ཟབ་པོ་ལ་རྩ་བ་འདི་ངོ་ཤེས་ཀྱི་མི་འདུག་ཨ། དེ་འདྲའི་བྱས་ནས་གནས་སྐབས་རིང་ང་གི་སྐད་ཆ་རྐྱང་རྐྱང་བཤད། གནས་སྐབས་རིང་ང་ལ་གཅིག་པོ་ཕན་ཐོགས་ཡ་བྱས་ནས་འགྲོ་བ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་མ་རེད། དེ་ལས་ད་རོ་སྒོ་བརྒྱབ་ནས་བསྡད་ན་ཡག་གི་རེད། དེ་ལས་ཇུས་གཏོགས་མ་བྱས་ན་ཡག་གི་རེད། ཨ་ནི་གལ་སྲིད་མི་མང་གིས་མིག་མཐོང་ས་མིག་མཐོང་ས་མདུན་ལ་གསལ་རི་གཏུག་གི་འདུག་ན་ཡང་རྒྱབ་མ་ཕྱིན་ན་དེ་ཡག་ཤོས་རེད། མ་གཏོགས། དེ་འདྲས་ལ་ལག་པ་འཐམ་ཙི་འཐམ་ཙི་བྱས། ལག་པ་འཐམ་པ་ལ་ཨ་ནི་པད་སྐོར་རྩ་བ་གཏིང་ལ་འགྲོ་ནས་ཁུངས་མ་འཁྱོལ་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གླེང་མོལ་འདི་འདྲ་བོ་ཅིག་ཡང་སེ་ཡང་སེ་སླེབས། ཨ་ནི་མི་དེ་ཚོ་སྤྱོད་པ་ཉེ་རུ་ཉེ་རུ་འགྲོ། ཨ་ནི་དེ་འདྲས་བྱས་ན་ཡང་ག་ཡི་བྱེད་མཁན་མི་འདུག་ད། ལབ་མཁན་མི་འདུག་ད། ཨ་ནི་ཊི་བེ་ཊན་ཚེ་རིང་མོ་རང་ལབ་ཀྱི་འདུག་ག་རེ་བྱས་ཡོད་ལབ་ཀྱི་འདུག་ངས་བསུབ་ཡིན། ངས་མེད་པ་བཟོས་ཡིན་ལབ་ཀྱི་འདུག་ག་རེ་བྱས་ཡོད་ལབ་ཀྱི་འདུག་ཧ་ལས་པ་རེད་ད། ཧ་ལས་པ། ཧ་གོ་སོང་། དེ་ག་ཙམ་འདྲ་བོ་ཅིག་ལབ་ཚར་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་དེ་ངོ་ཚ་པོ་ཡོད་དམ་མེད། ཁྱོད་རང་གིས་ལབ་ཀྱི་འདུག་བ། ང་ལ། ཊི་བེ་ཊན་ཚེ་རིང་གིས་ལབ་ཀྱི་འདུག་བ། དེ་ག་རེ་ཟ་སྤྱི་ཚོགས་ནང་ལོགས་ལ། སྐར་མ་གཅིག་ག་སྤྱི་ཚོགས་ནང་ལོགས་ལ་ཨ་ནི་མོ་ལ་པོ་རོབ་ལེམ་མེད་མཁན་ཅི་ཡང་ཡོད་མ་རེད་ལབ་ཀྱི་འདུག་པོ་རོབ་ལེམ་འདི་ངེད་ཀྱིས་བཟོས་ཡོད་མ་རེད་ད། ངས་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་གཅིག་པོ་ཁེངས་ཡོད་རེད། ཡིན་ནའི་སྐད་ཆ་དེ་བཤད་ཀྱི་བཤད་ཀྱི་ད་རིང་གི་ཉིན་མོ་ལ་ཁྱོད་རང་ལ་མི་མང་པོ་ཅིག་གིས་འབྲེལ་བ་བྱས་ནས་ཨ་ནི་ཕ་མ་དེ་ཚོ་གིས་འབྲེལ་བ་བྱས་ནས་འདི་སྒང་ལ་བཤད་དང་ལབ་ཀྱི་འདུག་ལབ་ཡིན་པ། ཨོ་དེ་འདྲའི་འདྲ་བོ་རང་བྱས་ནས་སྤྱི་ཚོགས་ནང་ལོགས་ལ་ང་ལ་དར་ནག་ཚོགས་པ་ལབ་དུས་སྒང་ལ་ང་དར་ནག་མེད་པའི་གི་རྣམ་པ་ཅིག་བཏོན་ནས་ངས་ཀྱི་ཕར་སྒང་ལ་བཤད་པ་རེད། དར་ནག་ཡིན་བཞག་རྒྱུ་དང་དར་ནག་ནང་ལོགས་ལ་མི་ཁ་ཤས་ཀྱིས་སུ་སུ་ལ་དར་ནག་ལབ་ཀྱི་འདུག་དེ་ཚོ་གས་འགྲིག་གི་མི་འདུག་ན་དེ་ཚོ་ལ་ཡང་འགྲིག་གི་མི་འདུག་ངས་ལབ་ཡིན་ཙང་། ཨ་ནི་ད་རིང་གི་ཉིན་མོ་ལ་ང་དེ་ག་དཀའ་ངལ་ལ་མྱང་གི་ཡོད་རེད། ག་ལ་དྲང་པོ་བཤད་མཁན་ལ་དཀའ་ངལ་ཡོད་རེད། ཧ་གོ་སོང་ཨ། ཨ་ནི་དྲང་པོ་བཤད་མཁན་གྱི་གདོང་ལེན་བྱེད་ས་དེ་སྤྱི་ཚོགས་གང་ག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དཀའ་ངལ་འདི་དང་འདི་ནང་བཞིན་ཅིག་འཁེལ་གྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་དཀྲུག་ཤིང་བརྒྱབ་ནས་དེ་འདྲའི་བཤད་ནས་འགྲོ་བསྡད་མཁན་ཅིག་ཡོད་རེད། སྐར་མ་གཅིག་གོ། ཁ་ཅིག་Good morning. དེ་རིང་ང་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད་བ། འདི་ཆོས་སྐྱིད་ཀྱིས་འདི་ག་ཚོད་རྒྱབ་སྐྱོར་བྱེད་མཁན་ཚོ་རེད་འདུག་ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ། ག་ལ་གི་ཡོད། བློ་བཟང་སེང་གེ་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གིས་བསྟོད་བསྔགས་བཏང་རེད། འདི་འདྲ་རྒྱལ་བ་རིན་པོ་ཆེ་ནོར་འཁྲུལ་རེད་ཟེར་གྱིན་པས་ཁྱེད་རང་ཚོ། Good morning. མཐོང་སོང་ཨ། དེ་མི་ཆུང་ཏིག་ལེ་ལབ་མཁན་ཞིག་འདུག་ཨ། ཁོ་ག་རེ་ལབ་ན། ཁོ་རང་ལ་ཡོན་ཏན་ལབ་ན་ཨ་ན་ཞར་ཁོ་ཅིག་ཡོད་མ་རེད། ཁ་ལ་སི་པི་རི་ཅུ་ཨལ་ཁྱེར་ནས་འགྲོ་གི་རེད། སི་པི་རི་ཅུ་ཨལ་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་སྙིང་རྗེ། ང་སྙིང་རྗེ་གི་འདུག་ཁོ་སི་པི་རི་ཅུ་ཨལ་གི་ཨེ་སེ་ངོ་ཤེས་ཀྱི་ཡོད་ན་ལས་ཅོ། མི་དེ་འདྲ་བོ་ཅིག་གིས་ད་ག་ལབ་ཀྱི་འདུག་ཆོས་སྐྱིད་ལ་རྒྱབ་སྐྱོར་བྱེད་མཁན་དེ། ང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་སོང་བ་ལབ་ནས་ལབ་ཀྱི་འདུག་ལབ་དུས་སྒང་ལ་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ན་དེ་གི་རྒྱག་གི་ཡོད་རེད་ད། ཧ་གོ་སོང་། བློ་བཟང་སེང་གེ་ཁམས་པ། ང་ཡང་ཁམས་པ། བློ་བཟང་སེང་གེ་གིས་མ་འགྲིག་པ་དེ་ངས་འགྲིག་མ་སོང་ལབ་པ་ཡིན། ད་ག་ནང་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་གིས་མ་འགྲིག་པ་དེ་ངས་འགྲིག་མ་སོང་ལབ་པ་ཡིན། ཧ་གོ་སོང་། ང་བློ་བཟང་སེང་གེ་ཕྱོགས་ལ་རིག་དགོས་ཡ་མེད། སྲིད་སྐྱོང་སྤེན་པ་ཚེ་རིང་ཕྱོགས་ལ་ཡང་རིག་དགོས་ཡ་མེད། ངས་ཉི་མ་དང་པོ་ནས་ལབ་ཡིན། ང་ཚོ་ང་རང་ཚོ་གི་སྤྱི་ཚོགས་དེ་སྒང་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་མི་ཕྱོགས་རིས་དཔུང་རིས་ལངས་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད་ལབ་ནས། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་རིས་དཔུང་རིས་སུ་གིས་བཟོ་གི་ཡོད་རེད་ལབ་ན། མི་འདི་དང་འདི་འདྲ་བོ་ཡུ་ཊུབ་པར་དེ་ཚོ་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་གི་ཡོད་རེད། ད་གཏོར་མ་གཏམ་ཚེ་ལུང་རྟོགས་ཀྱིས་ང་སྲིད་སྐྱོང་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ལབ་ཀྱི་ཡོད་རེད། ད་ཁོ་གིས་ལབ་ཡ་དེ་ང་ཡ་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད་ལབ་ཡ་ཅིག་བཟོ་གི་ཡོད་རེད་བ། ད་མི་དེ་གི་ཁ་དེ་ག་བ་ལ་བརྟན་པོ་བསྡད་ཀྱི་འདུག་ད་ཉི་མ་དང་པོ་ནས་རྐང་བཙུགས་ནས་གཏོར་མ་གཏམ་ཚེ་ལུང་རྟོགས་ཀྱིས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་དུས་སྒང་ལ་ང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལངས་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡར་བླངས་ནས་ཁྲིད་ཡོང་གི་ཡོད་རེད་ལབ་དུས་སྒང་ལ། ཁོ་རང་ཡིན་ནའི་རྒྱུགས་ནས་སླེབས་རེད་ད། ངེད་ཀྱི་པར་དེ་ཚོ་དེ་དུས་སྒང་ལ་སྐད་འབོད་རྒྱག་རྒྱུ་དེ་ཚོ་གང་ག་པར་རྒྱག་མཁན་ཁོ་རང་རེད། ད་ད་རིང་གི་ཉིན་མོ་ལ་ཁོས་གིས་ཁོ་ཚོ་གི་སྐད་ཆ་ལ་ཌའི་རེག་ལི་རེད་མ་ལབ་པ་ཡིན་ན་ཡང་ཨིན་ཌའི་རེག་ལི་ད། ང་སྲིད་སྐྱོང་བློ་བཟང་སེང་གེ་ལ་དགག་པ་བྱེད་མཁན་རེད་མདོག་མདོག་གི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་དཀྲུག་ཤིང་རྒྱག་མཁན་ལབ་ན་དཀྲུག་ཤིང་རྒྱག་མཁན་ངོ་མ་འདིར་ད་མི་མང་ངས་དཔང་རྟགས་དང་མཉམ་པོ་སྟོན་ཡོད་ད། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱས་དཀྲུག་ཤིང་རྒྱབ་བྱེད་མཁན་དེ་ཚོ་དེ་ཡུ་ཊུབ་པ་ཅ་ལག་བཅོ་མཁན་ཚང་མ་རེད། ཁོ་ཚོ་ཚང་མ་ལ་སྐད་ཆ་དྲིས་དང་། ཁྱོད་རང་ཚོ་ཨེ་ཇེན་ཌ་ག་རེ་སྒང་ལ་ལངས་ཡིན་པས་ལབ་ནས། ང་ཡིན་པ་ཡིན་ན་རེད་བ། ཉི་མ་དང་པོ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ལངས་པ་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་སྐྱེ་དམན་བུ་མོ་བཙན་གཡེམ་བྱེད་མཁན་རེད་ལབ་ནས་ངས་ལངས་པ་ཡིན། ད་ལྟ་ཡང་ང་ད་ག་རང་གནས་ཀྱི་ཡོད། ཞར་དང་ཞོར་ལ་གནས་སྟངས་ག་རེ་སླེབས་ན་ལས། སྤྱི་ཚོགས་སླེབས་ན་ལས། ཆབ་སྲིད་སླེབས་ན་ལས། གང་ག་ཁྱོད་རང་ཚོ་གི་བྲུས་བཞག་རྒྱུ་དང་ཁྱོད་རང་ཚོ་གི་ཉོས་བཞག་རྒྱུ་གི་རྙོག་པ་དེ་རེད། དེ་སྒང་ལ་ངས་ལན་འདེབས་སྤྲད་ནས་ངས་གི་བཞག་ཡོད་མ་གཏོགས། ང་རང་ལ་དཀའ་ངལ་འཕྲད་ཡོད་ཙང་ང་རང་དཀའ་ངལ་སྒང་ལ་རང་ལངས་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པ་ཅ་ལག་བཅོ་མཁན་དེ་ཚོ་གང་ག་ཤེས་མཁན་དེ་ཚོ་ཡང་མེད་ན་ཁོ་རང་ཚོ་ལག་ཤེས་མཁས་པ་ཡིན་པས། ཡང་མེད་ན་ཁོ་རང་ཚོ་པོ་རོ་ཕེ་ཤན་ག་རེ་དང་ག་རེ་ལབ་ནས་འདི་ལ་ཤེས་ཀྱི་ཡོད་པས། ཡང་མེད་ན་ག་རེ་སྒང་ལ་ཤེས་ཀྱི་ཡོད་ལབ་ནས། ཡང་མེད་ན་རྩ་དོན་སྒང་ལ་ཤེས་ཀྱི་ཡོད་ན་རྩ་དོན་ག་རེ་སྒང་ལ་ག་འདྲའི་འདྲ་པོ་ཅིག་གི་དྲང་བདེན་རྩོད་ཀྱི་ཡོད་ལབ་ནས་དྲིས་དང་། མི་ཁོ་འདྲ་པོ་ཅིག་ཡིན་ན། ཐ་ལི་གི་བེང་གན་ལབ་ཀྱི་འདུག་ཨ། དེ་དང་གཅིག་པ་རེད། སྐབས་རེ་སྐབས་རེ། བློ་བཟང་སེང་གེ་སྲིད་སྐྱོང་ཡིན་དུས་སྒང་བློ་བཟང་སེང་གེ་གི་རྒྱབ་དང་མདུན་དང་ཁྱི་ཨབ་ཕྲུག་ནང་བཞིན་བྱས་ནས་རྒྱུག་གི་རེད། ད་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་དུས་སྒང་ལ་ཨ་ནི་དེ་སླེབས་ཀྱི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡ་བྱེད་ཀྱི་མ་རེད་དེ་འདྲའི་མི་ལ། ག་རེ་བྱས་ལབ་ན་མི་དེ་གི་བཟོ་ལྟ་དེ་བློ་བཟང་སེང་གེ་གི་སྐབས་ནས་མཐོང་ཚར་བ་རེད་བ། ཡ་བྱེད་མཁན་ཡོད་མ་རེད། ད་རིང་སྲིད་སྐྱོང་དེ་སྤེན་པ་ཚེ་རིང་རེད་ལབ་ནས་ཨ་ནི། མི་མང་གིས་ད་ག་རང་ལ་ཨུ་ཚུགས་རྒྱབ་དུས་སྒང་ལ་ཁོ་དེ་ལ། ད་ཁོ་ག་དུས་ཡིན་ནའི་མི་མང་ས་ལྟ་འགྲོ་བསྡད་མཁན་ཡིན་ཙང་ཨ་ནི་ཁོ་དེ་ལ་མ་གནས་རང་གནས་ཆགས་ཀྱི་ཡོད་རེད། སྐད་ཆ་འདི་རེད། ཧ་གོ་སོང་ཨ། འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི། ང་ཚོ་སྤྱི་ཚོགས་འདི་སྦོ་ལུག་ན་འདུག་སེ་ལུག་གི་ཡོད་རེད། ཧ་གོ་སོང་། ཨ་ནི། ད་དེ་འདི་ཆགས་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་འདི་ནང་ལོགས་ལ་སྐྱེ་དམན་འདི་གིས་ག་རེ་ལབ་ཀྱི་འདུག་ཁྱོད་རང་སུ་རེད་ལབ་ཀྱི་འདུག་ཨ། ཁྱོད་རང་ག་རེ་ང་ཚོ་རྒན་བདག་རེད་པས་ལབ་ཀྱི་འདུག་ཨ། ངས་ད་རིང་མོ་ལ་ད་ག་རང་ལབ་ཡིན། ཁྱོད་རང་ཡང་ང་ཚོ་རྒན་བདག་རེད་པས། ད་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཉེས་ཆད་ཅིག་སྤྲད་དགོས་འདུག་ལབ་ན་སྐྱེ་དམན་འདི་སྤྲད་དགོས་རེད་ད། ཧ་གོ་སོང་ཨ། མི་མང་ངས་རྐང་བཙུགས་མདང་དགོང་ད་རིང་དེ་བ་ལ་དེ་ཁོ་ཚོ་གི་བི་ཌི་ཡོ་འདུག་སེ་ངས་བཞག་ཡོད་ཨ། དེ་རྐུ་མ་ཇག་པ་རྒྱག་ཡས་ཀྱི་བི་ཌི་ཡོ་དེ་ཚོ་འདུག་སེ་བཞག་ཡོད་བ། དེ་ནང་ལོགས་ལ་མོས་ལབ་ཀྱི་འདུག་བ། ང་ཚོ་དེ་ལ་ག་རེ་སྤྱི་འཐུས་ཡོད་ལབ་ཀྱི་འདུག་ཨ། པེ་རིས་ལ་སྤྱི་འཐུས་སུ་ཡོད་རེད། ག་འདྲས་ཅིག་ཡོད་རེད་ལབ་ཀྱི་འདུག་ཨོ་དེ་ཚོ་གང་ག་གི་མོ་རང་ག་རེ་བཟོ་ལྟ་སྟོན་གྱི་ཡོད་རེད་ལབ་ན། དེ་ཚོ་དྲན་འདི་དངོས་གནས་སྤྱི་ཚོགས་ནང་ལོགས་ལ་གཡུག་གི་ཁ་ལོག་རེད། བཙོག་པ་གད་སྙིགས་སྤུངས་མཁན་འདི་ཚོ་ཆགས་ཀྱི་ཡོད་རེད། ང་ཚོ་འདི་ཚོ་ཡག་པོ་ངོ་ཤེས་དགོས་རེད། ད་རིང་འདི་ཚོ་རང་འགྲོ་འོག་ནས་ཨ་ནི་སྤྱི་ཚོགས་ལ་མི་མང་ལ་ག་ལབ་དགོས་རེད། ཨེཌ་ཝའིས་སྤྲད་ཀྱི་ཡོད་པའི་བཟོ་འདྲ། སློབ་སྦྱོང་རྒྱག་གི་ཡོད་པའི་བཟོ་འདྲ། ད་དུང་མོ་གི་བ་ལ་གཅིག་གིས་བྲིས་ཤག Very nice advice to the parents. Are you serious? ལབ་བྱུང་། Is she a good parent in the first place? ལབ་བྱུང་། མོ་རང་པེ་རེནཊ་ཡག་པོ་ཅིག་ཆགས་ཐུབ་ཡོད་རེད་པས། མི་གཞན་པ་པེ་རེནཊ་ལ་སློབ་སྦྱོང་རྒྱག་ཡ། སྐད་ཆ་འདི་རེད། འདི་ནང་ལ་མོས་ཀྱི་བཟོ་ལྟ་ལྟ་དང་ར། དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་འདྲའི་འདྲ་བོ་མི་དེ་ཚོ་ལ་ང་ཚོ་གི་གུ་ཡངས་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་མིག་དཔེ་ལོག་པ་བསྟན་གྱི་འདུག་ལབ་ནས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལོ་ཆུང་བ་དེ་ཚོ་སྙིང་རྗེ། ལམ་ཁ་བརླག་པ་ཡིན་ན་བརླག་རིན་ཆོག་ཡོད་རེད། ག་ལབ་ན་འདི་འདྲའི་འདྲ་བོ་བླངས་བཞག་ཡོད་ར། ཁྱོད་རང་ཚོ་གི་འདི་འདྲའི་འདྲ་བོ་ལ་དར་སྲོལ་བྱེད་ཀྱི་ཡོད་ར། ང་ཚོ་སྤྱི་ཚོགས་ནང་ལ་མི་རྫོགས་ར། སྤྱི་འཐུས་ཀྱི་རྐུབ་བཀྱག་ལ་ལངས་ཡ་མི་རྫོགས་རྫོགས་ག་རེད། རེད་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཕ་མ་ལ་སློབ་སྦྱོང་རྒྱག་ན་རེད། སྤྱི་ཚོགས་ལ་སློབ་སྦྱོང་རྒྱག་ན་རེད། མི་རྫོགས་རེད་བ། དེ་ཡིན་ཙང་བླ་མ་བླ་ཆེན་དགེ་འདུན་པ། མི་ནག་གྲྭ་རིགས་གྲྭ་ཚིགས་ཀྱི་ཨ་ནི་སློབ་སྦྱོང་རྒྱག་ས་དེ་ལ་ང་ཚོ་ཉན་གྱི་ཡོད་མ་རེད། ལྟ་གི་ཡོད་མ་རེད། ད་ཡུ་ཊུབ་པ་ཅ་ལག་བྱུང་མཁན་གྱི་ཚ་ར་ཚོ་རེ་དེ་འདྲ་བཤད་བསྡད་ས་དེ་ལ་ཨ་ནི་very nice advice ལབ་འགྲོ། ད་very good advice ལབ་འགྲོ། དེ་འདྲ་ལབ་པ་ཡིན་ན་ཁྱོད་རང་ཚོ་གི་ཡག་པོ་ལྟ་ན་ཡག་པོ་མཐོང་གི་རེད། ཡག་པོ་ཉན་ན་ཡག་པོ་ཡོང་གི་རེད་ལབ་ཡ་དེ་ད་ག་རང་རེད། ཧ་གོ་སོང་། ཁྱོད་རང་ཚོ་སོ་སོ་གི་ཉོས་བཞག་རྒྱུ་གི་ཉོ་ཆ་ཅིག་རེད། དེ་ད་རིང་སྤྱི་ཚོགས་ནང་ལོགས་ལ་སྤུ་གུ་འགའ་ཤས་ཅིག་གི་སྤུ་གུ་གཉིས་བརྡུངས་བཞག་ལབ་ཡ་གཅིག་པོ་མ་རེད། སྤུ་གུ་ཕྱེད་ཀ། ང་ཚོ་སྤྱི་ཚོགས་ཕྱེད་ཀ་གི་སྤྱི་ཚོགས་ཕྱེད་ཀ་བསད་བཞག་གཏུབ་བཞག་རྩ་མེད་བཏང་བཞག་ལབ་ན་ཧང་སང་གི་མ་རེད། ང་ཚོ་ལ་རྒྱ་མི་དགོས་ཡ་ཁོ་རང་མི་འདུག་ལབ་ཡ་དེ་ད་ག་རང་རེད། ག་ལབ་ན་རྒྱ་མི་ལ་ཌའི་ལོག་བྱེད་ཡ་ལ་རྒྱ་མི་དགོས་ཡ་གི་སྔས་ལ་ང་རང་ཚོ་ནང་ལོགས་ལ་གོ་གི་ཡོད་མ་རེད། ང་ཚོ་དཀའ་ངལ་འདི་རེད། ཧ་གོ་གི་ཡོད་ན། ཨོ་ཀེ། ད་ག་རང་ཡིན་མི་མང་། ཁྱེད་རང་ཚོ་གང་མང་མང་ཤེར་བྱེད་རོགས་བྱེད་ཨ། ད་ག་རང་ཡིན། ཐུགས་རྗེ་གནང་།